དགའ་སྤྲོའི་གླིང་ཁ་སྐབས་བཞི་པ་ལ་བོད་ལྗོངས་ཡུལ་དགའ་དགའ་རིག་གནས་འཕེལ་རྒྱས་ཚད་ཡོད་སྤྱི་གཉེར་ཁང་གིས་རྒྱབ་སྐྱོར་བླ་ལྷག་བྱས། གནས་མཆོག་སྡེ་དགེ་ནི་ཁམས་པའི་རིག་གནས་ཀྱི་ལྟེ་བ་དང་གླིང་རྗེ་གེ་སར་རྒྱལ་པོའི་འཁྲུངས་ཡུལ། ཟུར་ལུགས་གསོ་རིག་གི་ལྟེ་གནས་དང་ཀྲུང་གོའི་སྲོལ་རྒྱུན་ལག་ཤེས་ཀྱི་ཕ་ས་ཞེས་སུ་གྲགས། དེ་ཡང་དུས་ཀྱི་ཁ་ཆད་ཞིག་གིས་དགའ་སྤྲོའི་གླིང་ཁ་སྐབས་བཞི་པའི་དགའ་སྤྲོའི་འགྲུལ་བཞུད་གནས་མཆོག་སྡེ་དགེ་ནས་དངོས་སུ་སྒོ་མོ་ཕྱེས། ཐེངས་འདིའི་ལེ་ཚན་ཐོག་ཏུ་སྐབས་བཞི་པའི་སྐུ་མགྲོན་ཚོ་ཡུལ་གང་ཞིག་ནས་འཛོམས་པ་དང་གཏམ་རྒྱུད་ག་འདྲ་ཞིག་བྱུང་ཡོད་ཀྱི་རེད་ཟེར་ན། ང་ཚོས་མཉམ་དུ་ལྟད་མོ་ལྟ། ཚང་མ་བཀྲ་ཤིས་བདེ་ལེགས། ང་དབང་ཕྱུག་ལྷ་མོ་ཡིན། རྟེན་འབྲེལ་གྱི་ལོ་ལེགས་རྟེན་འབྲེལ་དང་། ང་ད་ལྟ་ཕྱུག་པོ་སེམས་ཀྱི་ཉི་ཟླ་ནས་སླེབས་ཚར་ལེ་ཡིན་གོ། ཁོ་ཚོ་མི་བཞི་བོ་རིག་ཐུབ། ང་ནི་དབང་ཕྱུག་ལྷ་མོ་ཡིན། ང་ད་ལྟ་འདྲ་བྱས་ན་སྡེ་དགེ་པར་ཁང་གི་མདུན་ནས་ཡོད། ད་དེ་རིང་བཀྲ་ཤིས་པའི་ཉིན་མོ་འདི་ལ་ང་ཚོའི་དགའ་སྤྲོའི་གླིང་ཁ་སྐབས་བཞི་པ་ཡང་ཁམས་སྡེ་དགེ་ནས་བརྙན་ཕབ་འགོ་བརྩམས་ནི་རེད། ཐེངས་འདིའི་དགའ་སྤྲོའི་གླིང་ཁ་ནང་ང་མདོ་འཛིན་པ་མ་རེད་གོ། ང་ཡང་ད་སྐུ་མགྲོན་རེད། མདོ་འཛིན་པ་ཡིན་དུས་ད་ཉི་མ་གཅིག་ལ་ལས་ཀ་བྱེད་ཡོད་ཚང་མ་ཤེས་རེད་ལེ། སྐུ་མགྲོན་ཡིན་ཆ་དེ་མ་རྩ་མི་ཤེས་འདི། དེ་རིང་ང་ལ་ད་སྡེ་དགེ་པར་ཁང་ཆོས་མཛད་ཆེན་མོའི་གི་མདུན་ལ་སོང་ནས་དེ་ན་སྒུག་འདུག་ཟེར། དེ་ནས་ལས་ཀ་བྱེད་ཡོད་མ་རྩ་ཤེས་མ་དེ་ད་ན་དེ་དེ་སྒུག་རེད་བ། ཨོ་དགེ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་རྟ་མགྲིན་ནོར་བུ་ཡིན། ལྷ་ས་ནས་ཡོང་བ་ཡིན། ང་རང་དེ་དགའ་སྤྲོའི་གླིང་ཁའི་གི་སྐུ་མགྲོན་ཅིག་ལ་ཡོང་ཐུབ་པ་ང་རང་ངོས་ནས་སེམས་ནང་ལོགས་ནས་ག་རེ་ཟེར་ད་ཧ་ཅང་གི་དགའ་ཚོར་ཆེན་པོ་ཞེ་པོ་ཞིག་འདུག། བཀྲ་ཤིས་བདེ་ལེགས། རྟ་མགྲིན་ནོར་བུ། བཀྲ་ཤིས་བདེ་ལེགས། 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 ལགས་སེ། ད་ཡིན་ན་བེ་གླིང་ག་ཞིག་ད་ས་དེ་གི་ད་ག་ལེ་ཟེར་གི་ལ། ལགས་སེ་ལགས་སེ། དགའ་སྤྲོའི་གླིང་ཁ་སྐབས་བཞི་པ་ནང་ཕེབས་པ་དགའ་བསུ་ཡོད། ལགས་སེ་ལགས་སེ། ཐུགས་རྗེ་གནང་། ལགས་སེ། ང་ཨ་ན་ད་ནོ་སྒུག་སེ་ཕལ་ཆེར་ཁྱོད་སྒུག་གི་ཡིན་ས་རེད་གོ། རེད་ཤག་གི་ལ། བྱས་ཙང་ང་དེ་ང་དེ་ནས་རྒྱུག་ས་ར། དེ་རིང་སྡེ་དགེ་པར་ཁང་མདུན་རྒྱུག་ས་ར། ད་འུ་གཉིས་ཕལ་ཆེར་རུ་ཁག་གཅིག་ཡིན་ས་རེད། དགེ་ལགས་ང་གཉིས་ཕལ་ཆེར་ཚུགས་གཅིག་མེད་འགྲོ་ཟེར། ཡིན་ས་རེད། ད་གཞན་པའི་གལ་མི་འདུག་བ་ལ་དགེ་ལགས། ཁོང་ཚོ་གལ་མཐོང་ཡ་མི་འདུག། མི་འདུག་མི་འདུག། ཁོ་ཚོ་ག་ན་ཡིན་ན། དངོས་གནས་དགེ་ལགས། ང་ལྟད་མོའི་ནང་ལོགས་ནས་རྐྱང་རྐྱང་མཐོང་བསྡད་རོ། རེད་རེད། དངོས་གནས་ལྟད་མོའི་ནང་ལོགས་ནས་སྙིང་རྗེ་འདུག་ལ་ནི་དངོས་གནས་རྫུན་པོ་ཞིག་འདུག་བ་དགེ་ལགས། ད་ང་དེ་ཆུང་ཆུང་ཆུང་། དགེ་ལགས་ང་གཉིས་ཚུགས་གཅིག་བྱས་ན་དགེ་ལགས་རང་ཆུང་ཆུང་བྱས་ན་དགའ་མི་འདུག་ཨོ་དགེ་ལགས། ལགས་སེ། ངོ་མ་རྟ་མགྲིན་ནོར་བུ་འདྲ་ཞིག་ན་ང་རིང་དེ་རིང་སྡེ་དགེ་པར་ཁང་ཆོས་མཛད་ཆེན་མོའི་གི་མདུན་ནས་ཐེངས་དང་པོ་མི་དངོས་སུ་ད་རེས་ཞུ་ལེ་རེད་གོ། རེད། དངོས་གནས། ཁྱོད་རང་གཞན་དཔེ་མ་སྲིད་པ་དགའ་པོ་ཡོད། ཐུགས་རྗེ་གནང་དགེ་ལགས། ད་ཕལ་ཆེར་འུ་གཉིས་རུ་ཁག་གཅིག་ཡོད་ས་རེད། གླིང་ཁ་ཆེན་པོ་གཏོང་གི་ཨ། དངོས་གནས་ད་ག་འདྲས་སུ་གྲོགས་མ་ན། དེ་རིང་ན་འདུག་འདུག་གི་རེད་དོ། ངེད་གཉིས་ག་ཤེད་གཞན་པ་ཅི་ས་འགྲོ་གི་ལེ་རེད། ཅི་ཟེར་གོ། ཁམས་པའི་རིག་གནས་བཤམས་སྟོན་གླིང་ལ་སོང་ཟིན་མ་ར། ཨོ་བཤམས་སྟོན་གླིང་ལ་འགྲོ་དགོས་ས་རེད། ཐག་རིང་པོ་ཡོད་ད། རེད། ད་ཁྱེད་རང་ག་འདྲས་བྱེད་གི་ལ། ད་ཅི་ཆེན་འགྲོ། རེད་རེད་རེད། ཁྱེད་ཞིག་གི་ལ། འགྲོ་རེད་པ། ད་ཁྱེད་འགྲོ་གི་ལ། རེད་རེད། ཨ་ཕི་ཁ་ཕོ་རེ་ཡོད་ན་ཁྱི་ཕུ་རུ་གོ་རེ་ཟེར། ཨ་མའི་ཁྱི་ཕོ་རེ་ཡིན་ན་ཁྱི་ཕུ་རུ་གོ་རེ་ཟེར། ང་ནི་འབྲོག་ཕྲུག་ཞིག་སྟེ། རྩྭ་ཐང་གི་འབྲོག་ཕྲུག་ཞིག་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ད་རེས་དགའ་སྤྲོ་གླིང་གི་ཁ་ཐོང་ལེ། ཁྱོད་ཨུ་ཡ། ང་འདི་ལ་སྨན་གསོ་ཅིག་ ཁྱོད་དགོང་མ་ཐོང་ཟེར་ལེ། ཨ་ཡ་ཨ་ན། སྨན་གསོ་རྒྱག་ཉི་མ་ཙར་འདུག་གི་ཟེར་ད་སོང་། ཨ་སྤྲོ་དེ་ཡ་ན། ང་མ་སྤྲོ་དེ་ང་ཐེངས་དང་པོ་ཡིན་ན། ཨོ་རེད། ཁྱོད་ཐེངས་དང་པོ་ཡིན་གྱི་མ་རེད། ང་ཐེངས་མ་མང་པོ་ཡིན། ཕ་ཡུལ་འདི་རུ་ལ། ང་ཡིན་ན་ད་ཕ་ཡུལ་སྡེ་དགེ་ནས་ཡིན་པའི་བུ་མོ་ཅིག་རེད། དེ་ནས་ལོ་ངོ་10་ཙམ་གྱི་སྔོན་ལ་ད། ས་ཆ་གཞན་མ་ལ་དེ་འདྲའི་གླུ་འདྲ་འདོན་འགྲོ། དེ་ནས་ཕ་ཡུལ་ལ་མར་སླེབས་རྒྱུ་དེ་ཉུང་ཉུང་འདྲ་ཅིག་རེད། ད་སོང་ཕ་ཡུལ་ལ་ད་དགའ་སྤྲོ་གླིང་ཁ་སྐབས་བཞི་པ་གོ་སྐབས་དང་བསྟུན་ནས་ཕ་ཡུལ་མི་ཚེ་དེ་ནས་དགའ་སྤྲོ་སྤྲང་མོ་བྱས་བྱུང་། སོ་སོ་ཕ་ཡུལ་སྐྱིད་དོ་ཡ། དེ་ཚོ་ཕ་ཡུལ་ཨེ་ཤི་ད། ད་མང་པོ་ཤི་མོ་སྤྲང་མོ་ཡོད་ལ་རེད། ད་ཆ་དགའ་སྤྲོ་གླིང་ཁ་ནང་ཞུས་ས་དེ་ད་མཐོང་ལ་རེད་སྡེ་དགེ། རེད། ད་ད་རེས་རྡོ་ལ་སྤྲང་མོ་མ་ཐེ་ད་ད་ཤོག་རྫོང་ནས་ད་འགྲོ་རེད། ཡ་ད་འགྲོ་རེད། དགའ་སྤྲོ་གླིང་ཁ། ཨོ། ང་ཚོ་ཁམས་པའི་རུ་ནི་ཤ་སྟོན་ལང་ལ་ཤོག་རྫོང་། ཨོ་ཤ་སྟོན་ལ་ཤོག་རྫོང་། ཨ་སེ། ཡ་ཡ། ངོ་མ་ས་ཡོད་ཁ་རེད། ལྟ་མཁན་རྣམ་པ་བདེ་མོ། ཚང་མ་བཀྲ་ཤིས་བདེ་ལེགས། ང་ཟླ་བཟང་རྒྱ་མཚོ་ཡིན། འགྲན་གོ་མ་ཡག་པ་བླངས་བཞག་གི། ས་སྐྱིད་པོ། ས་སྐྱིད་པོ། མི་སྐྱིད་པོ་རེད། སྐྱིད་པོ་རེད། ཨ་ལེ། བདེ་མོ། བདེ་མོ། བསྟན་འཛིན་ལྷ་མོ། ནུ་ནུ། ང་ཟླ་བཟང་རྒྱ་མཚོ་ཡིན། ཨ་ཡ། ཁྱོད་འདི་ཡོང་ཆི་དགའ་སྐྱིད་ལང་ག་ནང་ངོ་། ཡིན། དེ་རིང་ཉ་ཆི་ཟིག་འུ་གཉིས་ཀ་ཆི་འདི་བཞག་སྟངས་ཆི་ཟིག་ད། ད་ང་ཉ་ཐོག་ག་ཚིག་རེད། ཐོག་ག་ཚིག་ན་འཇོག་རེད། ཨོ་རེད། ཁྱོད་ངའི་ངམ་ནི་ཆི་ཀ་གི་བྲག་གི་ཐོག་གི་ཏི་བལྟས་མྱོང་བ་ཡ། ཀ་གི་གྲོ་བཟང་ཆ་དང་ད་ད་ཆི་འདི་མོ་འདི་མོ་ཆེ་དང་འདི་མོ་ཟེར། འདི་མོ། ཡིན་ནི་འཇའ་ཟེར་འདི་ཐང་དང་མོ་ངོ་ཁེ། ས་ར་ཡག་ཏུ། ཅི་གར་གི་ཡ་ཅི་འདི་ཅི་ཁ་པར་ནང་གི་ཀ། ཡ་ཅི་ནང་ཐང་ལ་ཤོག། ཡ་ན་ད་ཉན་འཇུ་ག་ཁྱེད་གཉིས་གཞན་པ་བོ་ཤོག་གི་ད་ཅི་རུ་གོ། འཇུ་ད་ན། ད་གང་ཟ་འཇུ་རེད། འདི་ཟ་འཇུ་ད། འདི་ཟ་འཇུ་རེད། ཁོང་ང་ཁུ་རེད། མགྲོན་ཁང་། སྡེ་དགེ་གི་ཅི་ཟེར་དགོས་རེད། ས་གནས་ཀྱི་ཐུན་མོང་མ་ཡིན་པ་དང་ཁམས་སོག་གི་དར་ཁང་ཤིང་རྐྱང་རྐྱང་གི་ལས་ཀྱི་རེད་འདི་ར། ཁྱེད་ཚོ་ཡག་ལེ་ད། རེད། མདོག་ཨ་དེ་ཡག་གི་རེད། ཨོ། འདི་གང་སུ་ནང་གི་ད། ཨ་ན་ཨེ། ཁམས་པའི་རིག་གནས་བཤམས་སྟོན་ལས། དང་པོ་དེ་ག་རེ་ཡིན་ཟེར་ནི་ང་གི་ཆུང་དུས་ནས་ མགར་ས་གི་གཞས་པ་རྒན་ཡར་གདོང་ལགས་ཀྱི་བག་ཆགས་དེ་ཡིན། ཁོང་གི་གཞས་དང་བརྙན་ནང་ནས་ལྡིར་གིན་མཐོང་བསྡད་ཡ་དང་། དཔེ་དེབ་ནང་མཐོང་བསྡད་ཡ་དང་། མི་གི་སྐད་ཆ་ནང་ལྡིར་གིན་མཐོང་བསྡད་ཡ་དང་། དེ་འདྲ་ལྡིར་གི་ལྡིར་གི་ཟེར། ད་རྣ་ཅོག་ནང་ཐོས་བསྡད་དུས་ལྡིར་གི་ལ་དེ་འདྲ་ཡོད་རེད་ཡོད་རེད་ཟེར་ང་གི་བསམ་བློ་ལ་བསམ་བློ་བཏང་། བརྙན་ནང་ནས་དེ་འདྲ་འདུག་ཟེར་བསམ་བློ་བཏང་། དེ་ནས་དངོས་སུ་དེ་རིང་དེ་ན་སླེབས་འོང་དུས་ལྡིར་གི་ཟེར་དུས་ངོ་མ་ཁྱེད་ཚོ་སྤྱིར་བཏང་མིག་གི་ཕར་ལྟ་ས་ནས་ཐུན་མོང་མ་ཡིན་པ་ས་ཆ་ལ་མ་འདྲ་བ་དེ་འདྲ་འདུག་ད་རིག་གནས་སྐོར་ནས་ཡིན་ན་ད། ད་མ་བཤད་མ་དགོས་པར་ཕུན་སུམ་ཚོགས་པ་འདུག་ཁམས་པའི་རིག་གནས་བཤམས་སྟོན་ལ། ཧར་ད་དེ་རིང་གནམ་གཤིས་དེ་གི་ངོ་མ་ཚ་ཡོད་དེ། ད་ཉོ་འགྱོ་ཡ་རེད་མ་འགྱོ་ཨམ་ད་ཁི་ཆི་གི་དང་། ཡ། ད་ཞང་གོང་ཕིག་ཁོ་ངོ་མ། བཟོ་གནས་ཁམས་པ། དེ་རེད། བཟོ་གནས། འདི་དེ་རེད། ཆི་ཏི་མ། ཆི་ཏི་མགོ་ལྕགས་འདི་ཤི། མགོ་ལ་བཏགས་ད་དེ། འདི་ཚ་གི་ཡིན་ར་སྡེ་དགེ་གི། ཨོ་ལེ། ཡ་ཀ། ཀ་ན་རི་མོ་ཏོག་ཏོག་གི་ར། ཀ་ན། བ་འགྲོ་ཆོག་གི་ཤི། སྡེ་དགེ་གེ་སར་རྒྱལ་པོ་གི་འཁྲུངས་ས་རེད། དེ་ལས་ཤི། ཨོ་ལེ། དེ་ཇོ་རུ། ཇོ་རུ་ཚོ་དེ་གེ་སར་རྒྱལ་པོ་གི་ན་ཡོང་ནི་དུས་གི་མིང་རེད་ཇོ་རུ། ཨོ་ཆུང་འདྲིས་གི། ཨོ། ཇོ་རུ་ཇོ་རུ། ཇོ་རུ་ཟེར་ནི་ར་མྱིང་ང་ཆུང་འདྲིས། ད་སྡེ་དགེ་ཚོ་སྐད་གྲགས་ཆེ་བོ་རེད། སྤྱིར་བཏང་བས་དེ། ད་རྫོང་སྡེ་དགེ་རྫོང་རེད་ད་ར། དེ་སྡེ་དགེ་རྫོང་བས་དེ། སྨན་ཤོད་ཟེར་ནི་རེད། རྫོང་སར་ཟེར་ནི་རེད། དེ་ཚོ་བོད་ཁམས་ཡོངས་ལ་ཡོངས་གྲགས་རེད། སྐད་གྲགས་ཆེ་བོ། ངས་སྡེ་དགེ་ཐེངས་དང་པོ་ཤེས་རེད། ངི་ཆི་དེ་ལས་བརྙན་འཕྲིན་ཟེར་རེད། ཨོ་ལེ། བརྙན་འཕྲིན་གི་དྲ་ཚིགས་ནང་ན་ང་དེ་མོ་ཚིག་ཟིག་དེ་བཞིན་ངས་སྡེ་དགེ་ཐེངས་དང་པོ་གོ་ནོ་རེད། ཁྱོད་ལོ། ཨོ། བཀྲ་ཤིས་བདེ་ལེགས། ལ་མོ་གཏམ་དོན་ནོར་བུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་སོང་བ། བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱོད་གཉིས་ཡུན་རིང་པོ་ཡིན་དོ། མགྱོགས་མགྱོགས་ནས། མགྱོགས་ནས། མགྱོགས་ནས། ད་ཡིན་ན་གླིང་ག་བཏང་ཡ་གཞས་བཏང་དང་མ་བཏང་བཏང་བྱས་ས་སྡེ་དགེ་གླིང་ག་བཏང་ག་ལས་སོང་། དེ་ཐག་རིང་པོ་གླིང་ག་གཏོང་ས་ས་སྡེ་དགེ་རྩེ་ཚ་ལས། ད་དངོས་གནས་དེ་ན་སླེབས་ཚར་བའི་རང་བཞིན་གྱི་གླིང་ག་རེད་འདུག་བ། རེད། རེད་བ། རེད། ཁོར་ཡུག་དང་དེ་འདྲ་བྱས་ན་ཨ་ནི་ང་ཚོ་གི་རིག་གནས་དེ་ཚོ་ལ་ད་སྡེ་དགེ་ལ་གཙོ་ཆེ་ཤོས་ཀྱི་བོད་ཀྱི་པར་ཁང་ཆེན་པོ་ནང་གི་པར་ཁང་གཅིག་སྡེ་དགེ་པར་ཁང་དེ་ན་ཡོད་རེད་ར། རེད། དེ་གི་བཟོ་རྩལ་ཆེན་པོ་དང་དེ་སྡེ་དགེ་ལ་ད་རྫོང་སར་གི་ཁྱེད་ཚོ་གི་ལག་ཤེས་ཟེར་འདྲ། རྫོང་སར་དེ་ནས་སྨན་ཤོད་ལ་ལག་ཤེས་ཟེར་འདྲ་དེ་འདྲ་མང་པོ་ཡོད་ལེ་ཟེར་ངས། ངོ་སྤྲོད་སོང་ལ་ངོ་སྤྲོད་དགོས་ཡོད། ལགས་སེ་ལགས་སེ། རྟ་མགྲིན་ནོར་བུ་ཐེངས་དང་པོ་རེད་བ་གླིང་ག་ང་ཐེངས་དང་པོ་ཡིན། ལགས་སེ། དེ་འདྲ་ད། ཨོ་གཅེན་པོ་ཁོ་ན་ཚོ་ད་ཐེངས་མ་ཁ་ཤས་ཤིག་ཡོང་མ་རེད། ང་གནོན་ཤུགས་ཆེན་པོ་རེད་འདུག་གནོན་ཤུགས་ཆེན་པོ་རེད་འདུག་ང་ཡིན་ན་ཐེངས་གསུམ་པ་རེད། དགའ་སྤྲོ་གླིང་ག་ཡིན་ན་ཐེངས་བཞི་པ་རེད། ཁོ་ནི་དངོས་གནས་ཟེར་ན་རང་གི་ཁྱིམ་འདྲ་བོ་འགྲོ་དེ་འདྲ་གི་རྣམ་པ་འགྲོ་འདུག་དེ་ད་ཨ་ནི་ཕར་སོང་ཚུ་ཚུར་ནས་ཚུར་སོང་ཚུ་དེ་སྤྲོ་གུ་འདི་ན་རེད་ག་ལ། རེད། ང་ཚོ་ཁ་སྐད་བཤད་རེད། ད་ཕོ་གསར་རྫས་དགོས་ན་རྫ་རྡོ་སྒྲིག་སྒྲིག་བས་ད་ཟེར། རེད། ད་རྒན་ལགས་ད་རྔམ་སྐྲག་ཅིག་ཡོད་རྒྱུ་མ་རེད་ད་ལ། ང་ལའང་ད་རེས་དཀའ་མོ་འདྲ་ཅིག་རེད་ག་སྔ་མ་འདྲ་ཅིག་ནི་ང་མདོ་འཛིན་པ། རེད་ལ། ད་རེས་འདྲ་ཅིག་ནི་སྐུ་མགྲོན་གི་གྲས་ཡ་འོང་ར། ང་སེམས་ནད་ཆེ་ཤོས་ཅི་ཡིན། སེམས་ནད་ཆེ་ཤོས་ག་རེ་གི་ལ། ཁྱོད་སྐད་ཆ་ཚང་མ་དེ་འཕྲོ་བོ་འདྲ་ས་གི། ད་ང་ཚོའི་མི་གི་གཤིས་ཀ་ཟེར་གྱི་དེ་འདྲ་ཅིག་ནི་བསྒྱུར་དགོས་ནི་དཔེ་མ་སྲིད་པ་དཀའ་བོ་རེད་བ། མདོ་འཛིན་བྱས་ནས་ད་ཕལ་ཆེར་ལོ་12་ཙམ་འགྲོ་ལེ་རེད། སེམས་ནད་ཆེ་ཤོས་དེ་རོགས་པ་གི་སྐད་ཆ་ཚང་མ་ང་རང་གི་འཕྲོ་འདྲེ་ཏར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 ་བྱེད་ད། ངའི་སེམས་ནད་ག་རེ། ངའི་སེམས་ནད་དེ་འདི་རེད་བྱས་ཏེ་རིང་ཐུང་དེ་རྒན་ལགས་རིང་ཐག་ཆོད་བྱས་ཏེ། སང་ཉིན་ང་ནི་བྱས་ཡོང་གི་ད། སང་ཉིན་ནས་རྒན་ལགས་ལ་དངོས་གནས་བྱས་ན་ཧང་གོ་ཏིང་གི་མེད་འཇོག་ཞིག་སྤྲད་དགོས་ཀྱི་འདུག་སང་ཉིན་ང་ཏིང་ག་མེད་འཇོག་ཅིག་ག་ཡ། ར་བ་དེ་ཡག་པོ་ཞིག་རེད། རེད་རེད། ཨ་ནི་ང་ཏིང་གི་ཡོད་འཇོག་ཞིག་སྤྲད་རེད་བྱས། དེ་སྐྱོན་ཡོད་མ་རེད། ག་རེ་ཟེར་ན། གཟུགས་པོ་མཐོང་ན་རི་ལ་གནོད་ཟེར་གི་རེད་བ། རེད། རེད། དེ་ཡིན་དུས་ག་རེ་ཟེར་ན། ཤེས་རབ་དང་བློ་གྲོས་དེ་ཚོ་གང་ག་ལོ་རིལ་རིལ་ཅིག་བཞག་ཡོད། ཆུང་ཆུང་ཞིག་ཡོད་མ་རེད། ཙམ་ཤེས་ཙམ་ཤེས། དབང་འདུས་ཚོ་སྡེ་དགེ་མང་པོ་འོང་མྱོང་། ཡོང་མ་མྱོང་། ཐེངས་དང་པོ་ཡིན་ད། ཕལ་ཆེར་འོང་རྒྱུ་མང་པོ་འོང་མྱོང་ཡིན་གྱི་རེད། ང་ཐེངས་དང་པོ་རྒན་དབང་སྒྲོན་ཚོ་ཁྲིད་བཙལ་འདུག་ད་རིང་། ཡ་ཁྱོད་ཐེངས་དང་པོ་ཡིན་ནས། མོ་ཁྱོད་ཐེངས་དང་པོ་སྡེ་དགེ་འོང་ནས། ཡིན་ཁྱོད། ཨོ་ང་ར་ཐེངས་དང་པོ་འོང་ནས། དེ་ག་ཁར་སོང་ཐེངས་ཁྱོད་ནང་ཐེངས། ངས་ཁར་སང་ཁྱི་ཡིན། ཨོ་ཨོ། ད་ཡང་ན་ལོ་ཞབས་ ཁྱེད་ཨོ་ཡ་ཡ་ཡ། ད་རེས་འུ་ཚོ་ལོ་ཆུང་གཉིས་ཕེབས་འོང་ཟེར་ཟེར་ལེ། བཀྲ་ཤིས་བདེ་ལེགས། ཡོ། ད་ཕེབས་ཤོག་ཨོ་ཡ་ཨོ་ཡ། ངེད་གཉིས་ཀ་ངེད་གཉིས་ངོ་སྤྲོད་ཟེར་ཡ། ལེ་ཤི་ངི་ཅི་ཤི་ཡ། ང་ཟླ་བཟང་རྒྱ་མཚོ་ཟེར། ལགས་སེ། ཤེས་དུ་ཤེས་དུ་སྤྲང་མོ་རེད་མྱོང་། མཚོ་སྔོན་རྨ་ལྷོ་གི་ཡིན་རུ་གོ། ངི་གཉིས་ར། ཕ་ཡུལ་གཅིག་ཕ་ཡུལ་གཅིག་པ་རེད། རེད་རེད་རེད། ངི་མྱིང་བསྟན་འཛིན་ལྷ་མོ་ཟེར་ནི་ད་ག་ཕ་ཡུལ་ཀན་ལྷོ་རྨ་ཆུ་གི་རེད། མདའ་ཡང་ནང་ནང་ཡིན་ནོ་ཆི་རུ་རེད་འདུག་གོ། དགའ་བསུ་དགའ་བསུ་དགའ་བསུ། གཉིས་ཆ་ལོ་དར་ཡང་ན་ཐོན་ནི་འདུག་ག། བཀའ་དྲིན་ཆེ། ཡོ། ཨོ་ཡ་ཨོ་ཡ། ཡ་ཡ་ཡ། ད་རེས་འུ་ཚོ་དགའ་སྤྲོའི་གླིང་ཁ་ནང་ཕལ་ཆེར་ལོ་ཆུང་ཤོས་ཡིན་ས་རེད་བུ་མོ། བསྟན་འཛིན་ལྷ་མོ། སློབ་ཆེན་ལྟ་བ་ཡིན་ད། ལོ་རིམ་གསུམ་པ། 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 ལགས་སོ་ལགས་སོ། དེ་འདྲ་དུ་ཨ་འདྲེ། ཐོག་མ་ཨ་ཀོ་དུ་ཨ་ཅེ་ཚོ་དང་མཉམ་པོ་དགའ་སྤྲོའི་གླིང་ཁ་ནང་ཤོད་འོང་དུས། མ་ལོ་ལོ་འདྲ་ཅི་རེད་པ། ང་བདག་ལ་ཡིག་ང་ཚོའི་ཆུང་བ་ཡིན་ནའང་། གི་ངོ་ཚ་བོ་གི། ངས་རིག་གི་དེ་ཟེར་མི་གི། མདའ་ཡང་རྣམས་སྤྲང་བོ་རེད་རེད་ཉ། ང་རང་ང་ནི་རིག་མྱོང་བ་ཡ། ཨ་རེད། རེད། ང་ཞིག་གི་མྱང་འཛིན་ཏོག་ཏོག་ཟིག་ང་ད་དགའ་རྟགས་མང་པོ་སྤྲད་མྱོང་ཡོད་ད། ཨ་ཡོད་ངས་ར། ད་ཡོད་ཁོ་རང་ག་ཅིག་འགྱུར་ལྡོག་འདྲ་ཡོད་ཁོ། ངི་འདྲ་ཟིན་ན་རང་ག་ཅིག་སློབ་གྲྭའི་ནང་ན་ཡོད་ནི་སློབ་གྲོགས་ཆ་ཁེ་ཡར་ཚར་ཤི་ནི་མི་དེ་བས་ཅིག་མི་ཤི་ག་ད་གི་ད་རང་ག་དེ་ནང་ཅིག་ལྟ་ནི་འདྲ་དེ་མི་ཅིག་མང་དུས་ད་རང་ག་གང་སོང་ན་ཅིག་དེ་འདི་ངོ་ཤེས་ད་ཅི་ཟེར་རེད། རེད། ད་སང་ད་ལོ་སི་ཁྲོན་བརྙན་འཕྲིན་ཁང་གི་འདི་ཨ་རོང་ལོ་ཆུང་ཟེར་གྱི་ལེ་ཚན་འདི་ནང་ཞུགས་ལ། རེད་རེད་རེད། སོང་། རེད་རེད་རེད། འདྲ་ད། ད་ཧ་གི་ངམ་ནས་ར་ཁི་ཆི་ཁ་བརྡ་ཡ་མོ། ད་ཁོང་རང་ལོ་ཆུང་ན་སོང་ནས་ད་ལོ་20བ། ཕོ་གསར་ཏག་འདྲ་འདྲ། ཕོ་གསར་འདྲ། དེ་ཚོ་རེད་ཤོག་རེད་རེད་ཤག་ངམ་ནས་ངི་བྲོ་དང་མོ་ཤེས་མོ། དེ་ཚོ་ཡང་གི་བྲོ་བཅས་གི་སྦྱང་ནས་ལས་ཡང་འདྲ་དེ་བཟང་ནས་ད་ཤེས་གི་ཧ་གི། ལ་སེ་ལ་སེ་ལ་སེ་ལ། སློབ་སྦྱོང་བ་ཟེར་ད་སྦྱང་བརྡར་བ་ཟེར། རེད་རེད་རེད། ཁོང་གི་རྒྱ་བོད་དབྱིན་གསུམ་གི་གླུ་དབྱངས་མང་པོ་ཡ་མོ་ལེན་རེད། རེད་རེད། དངོས་གནས་རེད། ཁྱོད་ཟླ་བཟང་གི་གླུ་ཉན། ཉན་མྱོང་། ཉན་མྱོང་ཨེ། ཨོ་ཡ་ཨོ་ཡ། ད་ཅི་ང་གཉིས་ཁ་བརྡ་ཡི་ཉན་མྱོང་ཟེར། ཨ་ལེ་ཨ་ལེ་ཨ་ལེ་ཨ་ལེ། ཅི་དེ་རིང་སློབ་གྲྭ་འདོན་གི་ཅིག་ཅི་ཉལ་ཁང་ཧྲིལ་བོ་སློབ་གྲྭ་ཚང་མ་གི་འདོན་གི་ཉན་མྱོང་། ད་ཁོ་ཚོ་ལོ་ཆུང་ཡིན་དུས་ངོ་མ་ལོ་ཆུང་ཆུང་ཚོ་གི་གླུ་དྲང་ཉན་ཤེས་ས་རེད་ལ། རེད་རེད། ཨ་ནི་ཕ་ཏི་ཏི་དོ་ཁོ་ཚོ་གི་གླུ་ཉན། ཨོ། ཉན་མྱོང་ཨ། ཉན་མྱོང་རེད། ང་ལ་ནི་གླུ་ཡོད་མ། མ་རེད་ཡོ། ང་ལ་ཉུང་མྱོང་། ཉན་མྱོང་ཨ། ཉན་མྱོང་། ཨ་རོ་བུ་མོ་ཉན་མྱོང་ཟེར། འདི་དགེ་རྒན་རྟ་མགྲིན་ནོར་གི་ངས་མི་ཤེས་ཀྱང་། ངས་མི་ཤེས། ཉན་གྱི་ཤོག་ནང་མི་ཕན་ཚུན་ཉན་པས། ང་འདི་ད་ཆུང་ཆུང་ཡིན་གྱི་ད་འདི་ཉན་འདི། ཨ་རེད་ཟེར། དངོས་གནས་ཉན་ཤག་དངོས་གནས་ཉན་འདུག་བ། 2016ལོ་འདི་པ་རེད། རེད་རེད་རེད། སྐད་ཆ་འདི་འདྲ་མ་བཤད་ན་ཏོག་ཙམ་དེ་ཁ་སོ་རེད། ངའི་ཨ་མ་ལགས་ཁྱེད་རང་ངའི་ཨ་མ་ལགས་ཁྱེད་རང་དགའ་པོ་ཞིག་ཡོད་ད། ཨོ་ཡ་ཁྱེད་ད་འུ་ཆ་ནི་ནི་ཁ་བརྡ་ཡིན་འདུག་ན་ཁྱེད། དེ་རིང་གླིང་ཁ་གཏོང་སོང་ཨ་ན་ད། ཨ་འདྲ་ཆེན་འདུག་ངེད་ཚོ་ལོ་རྒས་པ་ཚོ་གླིང་ཁ་གཏོང་དེ་ཨ་འདྲ་འདུག་ཁ་བརྡ་བྱེད་འདུག་ད། ད་ཡིན་ནའི་ཟ་ཡ་འདི་གས་ཏེ་ང་ཚོ་གི་ན་གཞོན་གི་ཕོ་མོ་ན་གཞོན། ཆུ་མོ་ཀྲང་གི་ཆོས་ཡ། བཀྲ་ཤིས་བདེ་ལེགས་ཚང་མ། ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ། ད་ཕོ་གསར་རྫིག་པོ་རེད། བུ་མོ་སྐྱེ་ལོ་ཅན་གསར་པོ་རེད་མཐོང་ད་ག་ན་ཨ་རེ་ཉི་ས་རེད་དོ། མ་རེད། དེ་རིང་ང་གཉིས་ནང་དེ་དགའ་སྤྲོ་གླིང་ག་སྐབས་བཞི་པ་བརྙན་ལེན་དགོས་རེད་ཟེར། ཁྱེད་ཚོ་ན་སྨན་བཟོ་འདི་འདུག་ཆི་རེད། ངེད་གཉིས་ཀྱི་ངས་ཁྱེད་གཉིས་སྒུག་བསྡད་འདུག་ཁྱེད་གཉིས་འབུ་བརྐོ་འགྲོ་སོང་ནས་ནོ། ངེད་གཉིས་ལ་ཁ་འབུ་གཅིག་བརྐོ་དེ་ཡོད་ཟེར། ཨི་ཤོང་ངོ་ན་འབུ་སྤྲང་མོ་ད་ཡ། ཀི་ར་ཅི་ད། འབུ་ཆི་མོ་ཟིག་རྙེད་དང་དེ་རིང་། འབུ་གཅིག་དེ་ཤེས་ཀི། དགའ་བསུ་དགའ་བསུ། ད་དུ་ལག་མ་ཐུབ། ང་ཚོ་བརྙན་ལེན་དགོས་རེད་ཟེར། བརྙན་ལེན་དགོས་ཟེར་ཨོ། ཡ་ཚང་མ་མཉམ་དུ་ང་ཚོ་པར་ཅིག་རྒྱག་ན་འདི་ནས། ཡ་ཡ། བརྙན་ལེན་འགྲོ་དགོས་རེད། བསམ། ཡེ། ཕྱི་ལ་དཀར་ཡོལ་དཀར་དཀར། ནང་ལ་འོ་མ་དཀར་དཀར། དགའ་སྤྲོའི་གླིང་ག་སྐབས་བཞི་པ་ལ་བོད་ལྗོངས་གཡུ་དགའ་དགའ་རིག་གནས་གསར་གཏོད་འཕེལ་རྒྱས་ཚད་ཡོད་ཀུང་སིས་རྒྱབ་སྐྱོར་ལ་ལྷག་བྱས། སྐུ་ཁམས་བཟང་། སྐུ་ཁམས་བཟང་། དགའ་སྤྲོ་གླིང་ག་སྐབས་བཞི་པའི་དགའ་སྤྲོའི་འགྲན་བསྡུར་ད་ལྟ་དངོས་སུ་འགོ་བརྩམས་པ་རེད། དང་པོ་རྩེད་མོ་ཞིག་རྩེ། ཨོ་ཡ་གླིང་ག་གཏོང་གི་ར། གླིང་ཁའི་བྲོ་གཞས་རྩེད་སྲོལ་ཚོགས་མཆོད་རེ་ཡི་ཐུན་ཚར་རེ་མངགས་ཏེ་ལག་རྒྱག་ལག་འདོན་གྱི་ཐབས་ལ་བརྟེན་ནས་རུ་ཁག་གཉིས་སུ་བགོ་ཚར་རྗེས་གཞས་གང་དེའི་ཐོག་མའི་དབྱངས་རྟ་ཉན་པ་ལ་བརྟེན་ནས་གཞས་མི་དང་ལེན་མཁན་གཉིས་སྔོན་ལ་སུས་གཞས་ཤེས་སོང་ན་རུ་ཁག་དེ་ལ་སྐར་མ་རེ་ཐོབ་པ་རེད། གཅིག་གཉིས་གསུམ། ཁམས་པ་སྡེ་དགེ་རེད། ཁམས་པ་སྡེ་དགེ། གོ་མྱོང་། ཁྱེད་རང་མ་རེད་བྱ་གར་ན་ག། ཨོ་ཁམས་པ་སྡེ་དགེ། ཕུན་ཚོགས་དཔལ་ཡོན་འབྱུང་ས། ཤོག་ད་ཤོག་ཁོ་ཚོ་ཟེར་གི་རེད། གླུ་གི་མིང་ད། གླུ་ལེན་མི་སུ་ཡིན་ཟེར་ད་རེད། གླུ་དབྱངས་གི་མིང་དེ་ལ། ཨོ་ཁམས་པ་སྡེ་དགེ། ལེན་མི། ལེན་མི་པར་ཆེན་དབྱངས་ཅན་མ་རེད། དགེ་གི་ཟླ་དབྱངས་རེད། ཨོ་ངས་སུ་གཅིག་ར། རེད། སྐར་མ་གཅིག་རེད། ཅི་ལན་ཤེས་ནི། གླུ་དབྱངས་གི་མིང་ལ་ལྷ་མོ་མེ་ཏོག་ཤུགས་རྒྱོབ་ཤུགས་རྒྱོབ་ཤུགས་རྒྱོབ། སྐར་མ་ཁེ་ཚར་རེད། ཁེ་དེ་ཨ། སྐར་མ་མི་ཤེས་ན་ཨེ། ང་ཚོ་གཡོག་པོ་ཡིན། སྤྱིར་བཏང་རྒྱལ་མོ་ཚ་བ་རོང་གི་རིག་གནས་དང་ལོ་རྒྱུས་མང་པོ་ཁེངས་ཡོད་ཟིག་གི་དེ་འདྲ་གི་གླུ་དབྱངས་ཅིག་ར། ང་རང་ཡིན་ན་དེ་གླུ་དབྱངས་དེ་དགའ་བོ་ཡོད། དེ་ཡིན་དུས་དེ་གླུ་དབྱངས་དེ་གོ་མ་ཐག་ཏུ་ཤེས་སོང་། གླུ་དབྱངས་ཀྱི་མྱིང་ལ་རྒྱལ་མོ་ཚ་བ་རོང་རེད་ར། རེད་རེད་རེད། ད་དེ་རེད། ད་རེད་འདྲ་ད། ཨོ་ཐུགས་རྗེ་ཆེ། གླུ་དབྱངས་ཀྱི་མིང་ལ། རྒྱལ་རོང་སྟོད་གླུ། གླུ་དབྱངས་ལེན་མཁན། ང་རང་གི་ཆུང་མ་བསྟན་པ་དབང་མོ། ད་སྐར་མ་གཅིག་གི་ཡ་ཡ་ཡ། ད་དེ་ཅོག་ཙེ་གོ། ཡོ། ཡོ། སྐར་མ་གཅིག་རག་དེ། ད་ཉན་གོ། ང་ད། མི་ཤེས། ཨའི་ཁུ་ལ་རེད། ཁོ་ཉུ་ཉུ་སྤྲོ་བ་ཡོད་དྲ། སྐད་ཆ་གུར་ད། རྒྱུ་ཆི་གུར་ད། ད་ང་གཉིས་ཆར་ས། ཝ། རེད། ལས་ཀ་དེ་རེད། ཉུང་ཤས་ལེའང་གི་ཉུང་ཤས་ངུ་ན། གངས་ལྗོངས་མི་ལ། ཉུང་ཤས་དང་། ནོར་བུ་བསམ་གྲུབ་ལགས། རེད་བ། རེད་རེད། ཡ་ཡ་ཡ། ད་དང་པོ་ཅིག་ལེན་ད་ཡ། རེད་རེད། ལེན་ད་ལེན། ཁ་བ་མ་མ་འབབ་པའི་ཡུལ་དེ་རེད་ལ། རེད་བ། རེད་རེད་རེད། ཁྱོད་ཚོ་སྐར་མ་ད་ལྟ་ད་ཡོད་ར། སྐར་མ་གཉིས། ང་ཚོ་སྐར་མ་གསུམ། གསུམ་ཁ་ནས་གཉིས་མི་ཡོང་བ་ར། གསུམ། ག་འདྲས་སོང་། གསུམ་གི་སྐར་མ་བཞི་ནས་སྐར་མ་ཁ་ཚུད་བསྟན་པ་དབང་མོ་ངོ་དེ་ནས་ཁྱོད་ཚོ་ཕྱིན་དང་ནོ། དེ་ནས། ཡ་ཡ་ཡ་ཡ། ཡ་ཡ་ཡ། སུ་རེད། ཧེ་ལོ། ལམ་པ་སོ་ཏྲ་ར། རང་ཉང་ཧ་ལོ། ཨོ་སོ་ཏྲ་ཧ་ལོ། དེ་ང་མང་འདོད། དེ་ས་འདོད་འགྲོ། ཁྱོད་རེད། རེད་རེད། ད་ང་གཉིས་འགྲོ་ས། ད་ང་ངས་ལས་སོང་ང་། ད་ཁྱོད་སྐར་མ། ལས་སྒོ་ཚར་ང་། ཨོ་ལས་སྒོ་ཚར་ང་། ང་ལས་སྒོ་ཚར་ང་ཡིན། ངས་འདི་ཚེ་རིང་ས་བྲིས་ཡོང་། མ་རེད། ད་ནི་ནོར་བུ་དང་པོ་ངས་མི་ཕ་ཟེ། ཉང་ཅུ་སམ་དོན་གྲུབ། ཡིན་བཤད་ཚར་ང་ཡིན། ཨ་ནི་ཧ་ལོ་ཅུ་སམ་དོན་གྲུབ། ཉང་ང་ན་སུ་ཟེར་ནས་འུ་ཆི་ཟེར། ད་ལྟ་འུ་ཚོ་ལེན་གྱི་གླུ་དེ་རྒན་བསྟན་འཛིན་ནོར་བུ་ཁས་དེ་གོ་ཁྱེད་ཅག་སང་ཆ་རྒྱལ་མ་ཡོང་གོ། ད་ཀོ་ཐི། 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 ད་མ་ཤེས་ཀྱི་ར་མ་ཐི་ད། ད་ཁྱོད་ང་རེད་ལ། རེད། གོང་གི་འགྲན་བསྡུར་དེ་བརྒྱུད་ནས་རྒན་དཔལ་ཆེན་དབང་རྒྱལ་གྱི་ཚོགས་པ་དེ་སྐར་མ་4་དང་རྒན་བདེ་སྐྱིད་ཚེ་རིང་གི་ཚོགས་པ་དེ་སྐར་མ་2་རེད། དེ་ཡིན་དུས་རྒན་བདེ་སྐྱིད་ཚེ་རིང་ཚང་མུ་མཐུད་ནས་ཤུགས་རྒྱོབ། ཤུགས་རྒྱོབ། ཨ་ཙི་གང་དང་ཤུགས་རྒྱོབ། ཤུགས་རྒྱོབ་ལ། ད་སང་ཤུགས་རྒྱོབ་ཤོག་ཡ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 ། ངས་ལབ་ལོ་ཆུང་ཆུང་ལབ་ཙང་། ད་ལོ་ཆུང་ཆུང་ཚང་མ་ཨིན་ཡུལ་དྲང་པོ་ལབ་རེད། Yourself. Love me, love yourself. Love Justin Bieber. ལགས་སོ། ཡིན་གཅིག་ལ་ཡོང་གི་རེད། ང་ཚོ་ལོ་ ལོ་ཆུང་དུས་དེ་འདྲ་ཡོད་རེད། ཡིན་དེ་འདྲ་དེ་འདྲ་བྱས་པ་Apology. Apology. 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 མ་རེད་མ་རེད། མ་རེད་མ་རེད། ལུ་གི་ཉུང་Dancing in my room. ལོ་བ་ཞིག་རྗེས་སུ། ད་ཤི་ནོ་ན་ཇི་ཨ་ཤ་སྐར་མ། ཨོ་རེད། སྐར་མ་1་ཙམ་ཅིག་ཡོད། སྐར་མ་1་ཙམ་ཅིག་ཨོ་ཡ་ཡ། སྐར་མ་1་ཙམ་རེད། སྐར་མ་ཀླད་ཀོར་ཚར་ལྔ་མ་རེད་པས། མིང་མ་ཤེས་ན། སྐར་མ་3་རོགས་དེ། ད་ཁྱེད་ཆོ་སྐར་མ་སྟོན་ཡིན་ནི་རེད། སྐར་མ་3། ད་ཆ་ཚང་མ་ད་ཆ་1་ཡིན། 1་རེད། ད་ཁྱེད་ཆོ་ར་4་རེད། ཁྱོད་ར་4་རེད། 3་ཟེར་མ་རེད། 3་རེད་ང་ཚོ། ཨ་མ་རེད་གོ། ཁྱེད་ཆོ་4། ཁྱེད་ཆོ་4། ང་ཆོ་ར་4་རེད། ང་ཆོ་4་རེད། ད་ས་འགྲོ། རང་གི་ཉུང་ཤོས་ངུ་ན། ཉུང་ཤོས་ངུ་ན། ཤེས་པ་དང་། ཉུང་ཤོས་ཉུང་ཤོས། ཚེ་དབང་ལྷ་མོ། ཚེ་དབང་ལྷ་མོ། ལྷ་མོ་གི་ལ། ཚེ་དབང་ལྷ་མོ། ཕ་ཡུལ་དེ་ལ་རེད། ཕ་ཡུལ་དེ་ལ། ཕ་ཡུལ་དེ་ལ། གླུ་དབྱངས་ཀྱི་མྱིང་ལ། ཨོ། ད་དེ་ན་ཁྱེད་ཟེར་དོན་དེ་རེད། གླུ་དབྱངས་ཀྱི་མྱིང་ཤེས་སུ་མང་གི། དེ་ནས་གླུ་ལེན་ཤེས་སུ་མང་གི། དེ་ཙི་ལས་མ་རེད། ད་གཞས་བརྗེ་རྒྱུ་རེད། ཨ་ལ་ལྷ་མོ་སོ་ཏྲ་རེད། ཨ་ལ་ལྷ་མོ། ཨ་ལ་ལྷ་མོ་སོ་ཏྲ། ཡ་ད་པ་སེ་འོང་རྒྱ་ལ་ཅི་གཏོང་དོ། ད་ངི་ལ་ང་མ་མ་སྐར་མ་མང་འགྲོ། ཡོད་མིན་ནི་རྟ་མགྲིན་ནོར་བུ་དེ་ཅི་གཏོང་། ཡིན་ཡོད་གི། དེ་ཅི་དེ་ཅི་གཏོང་ནོ། ཡིན་ཡོད་གི་ལ་མང་ས་གཏོང་རོགས་རྒན་ལགས། ད་གོང་གི་འགྲན་བསྡུར་དེ་དག་གི་ཁྲོད་ནས། རྒན་དཔའ་ཆེན་དབང་རྒྱལ་གྱི་ཚོགས་པ་དེ་ལ་སྐར་མ་4་རེད། རྒན་བདེ་ཆེན་ཚེ་རིང་གི་ཚོགས་པ་ལ་སྐར་མ་5་རེད། རྒན་རྣམ་པ་ཤུགས་རྒྱོབ། ད་འདི་ཡིན་ན་རྒྱལ་ཕམ་གྱི་ཐག་གཅོད་བྱེད་ངོ་མ་རེད། ཆེས་མཐའ་མཇུག་གི་གླུ་དེ་རེད། ཚང་མས་ཤུགས་སྣོན། ད་རེས་ཁྱེད་ཁྱེད་ལས་ཕམ་ཕམ་རེད། ཨོ་རེད་རེད་རེད། ཨ་ཚ། ཨོ་ཡ། ད་རྒྱུག་དགོས་རེད། ཕ་ཁྱེད་ན་མ་ཤེས་ན། ཁྱེད་ན་མ་ཤེས་ན་རྒྱུག་དགོས་ས། རྒྱུག་རྒྱུག་རྒྱུག་ཚེ་རིང་རྣམ་གྲོལ། ཚེ་རིང་རྣམ་གྲོལ། རྣམ་གྲོལ་རུ་ཚོགས་རུ། ཁྱེད་ཀྱི་བཏང་ཤེས་ན་དེ་ལ་མ་ཤེས། རེད་རེད་རེད། ད་གཞས་ཚིག་བཏང་རུ་ར། གཞས་ཚིག་ཅིག་བཏང་ཤེས་ན་མ་ཤེས། ཤུགས་རྒྱོབ་ཤུགས་རྒྱོབ་ཤུགས་རྒྱོབ། གཞས་ཚིག་ཤུགས་རྒྱོབ། གཞས་ཚིག་བཏང་ད་ཚང་མ་ཤེས་མ་རེད། ས་ཡི་གོ་ལ་ང་ཚོ་ཚང་མའི་ཁྱིམ་གཞིས་རེད། དེ་མིན་པའི་སེམས་ཅན་ཐམས་ཅད་ང་ཚོ་ཚང་མའི་གྲོགས་པོ་རེད། འཁོར་བ་ལ་འགྲོ་ཞིག་མ་གཏོགས་བྱམས་སྙིང་རྗེ་སེམས་ལ་སེམས། འཁོར་བ་ལ་གཏོར་སྐྱོན་མ་འོང་ལས་རྒྱུ་འབྲས་སེམས་ན་ལྷུང་། གོང་གི་འགྲན་བསྡུར་དེ་ཁྲོད་ནས་ཚང་མ་ཡོང་མ་ལ་དེ་ནས་ཧ་ཅང་གི་རྩོད་པ་ཆེན་པོ་བྱུང་གི། དེ་འདྲ་ཞིག་ཡིན་དུས་ད་ཆེས་མཐའ་མཇུག་གི་གླུ་འདི་ཁྱེད་རྣམ་པ་ལ་གོ་སྐབས་གཅིག་པུ་དེ་སྤྲད་ལེ་ཡིན། ལགས་སེ། དེ་ཡིན་དུས་ཚང་མ་གིས་ཤུགས་རྒྱོབ། འདི་དོན་ནི་ཐག་ཆོད་ལེ་རེད། ཡ། རེད་རེད་རེད་རེད། ལེང་ཡང་ཅང་། ཨོ་ཡ། ཁྱོད་ཀྱིས་རྒྱོབ། རྒྱོབ། ཡང་ཡང་ཅང་། ད་དེ་ཀ་འོང་གི་འདུག་མ་རེད་མ། ལྷུག་ལྷུག་ཅིག་ལྷུག་ལྷུག་ཅིག་ལྷུག་ལྷུག་ཅིག་ཨོ་ཏོ་ཏོ་ངས་ཤེས་ངས་ཤེས་གི་ཏོ། ཨ་རོ་ཁམས་པ། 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 རྒྱལ་ཕམ་དེ་ཐག་ཆོད་སོང་། ཟླ་དབྱངས་ཀྱིས་ཐོག་མ་གླུ་གི་མིང་དེ་ཟེར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་ལས་འགན་བྱང་བུ་བཙལ་རྒྱུ་གི་དུས་ཚོད་དེ་རེད། རེད། དེ་འདྲ་ཞིག་ཡིན་དུས་སྔོན་དུ་རྩེད་མོ་གི་ཁྲོད་ནས་རྒན་བདེ་སྐྱིད་ཚེ་རིང་གི་ཚོགས་པ་དེ་ཁེལ་སོང་ཟེར། ཁེལ་སོང་པའི་དབང་གིས་དུས་ཚོད་སྐར་མ་30་གི་རིང་ལ་ལས་འགན་བྱང་བུ་དེ་བཙལ་ཆོག་གི། རྒན་དཔའ་ཆེན་དབང་རྒྱལ་གི་ཚོགས་པ་དེ་ཅུང་ཕངས་སོང་བའི་དབང་གིས་སྐར་མ་15་མ་གཏོགས་བཙལ་རྒྱུ་གི་དུས་ཚོད་དེ་མང་གི། དེ་ཡིན་དུས་ད་ལྟ་ང་ཚོ་ལས་འགན་བྱང་བུ་བཙལ་རྒྱུ་དེ་འགོ་བརྩམས་པ་ཡིན། གླིང་ཁའི་ཇོ་རུ་དང་ཁྲོམ་ཐང་བྱང་བུ་འཚོལ་བ། དུས་ཚོད་ངེས་གཏན་ནང་བོད་ཀྱི་ཤོག་བུ་དང་ཐང་ཀ་པར་འདེབས་སོགས་ཀྱི་ཉར་ལས་ཁང་དུ་བྱང་བུ་འཚོལ་དགོས། ཁང་པ་རེ་རེའི་ནང་དུ་བྱང་བུ་གཉིས་རེ་ཡོད། སྔོན་ལ་སྙན་སྐད་དེ་སྦྱར་བ་ཡིན། རང་ཉིད་ཀྱི་དགོས་མཁོ་ལྟར་ཚོགས་མི་གཞན་དང་བྱང་བུ་བརྗེ་ན་ཡང་ཆོག་འདི། ཐོག་ས་གཉིས་བརྡབ་པ། ཐོག་ས་གཉིས་དང་ཁྱེད་གཉིས་ཤ་མ་ང་མཐོང་བ་ཡ། ཡ། སྐར་མ་13་ཐོག་ཡ། ཡ། ཁྱེད་གཉིས་མཐོང་བ་ང་གཉིས་མཐོང་ངི་ཁ་ནི་ཙ་རེ། ཡ་ད་འདི་ནི་ཙ་བ། འདི་གི་ཞིག་ནང་ཅི་བ་ར། དེ་ན་འདི་གི་ཞིག་ཅན་གོ་ན་འོ་ཅི་རེད། ཡོད་རྒྱུ་མ་རེད། དེ་ཁ་ཁོ་འདི་གི་ས་མི་འཇོག་ག་ནི་འདི། མི་འཇོག་རྒྱུ་མ་རེད་གོ། མི་འཇོག་གོ་བསམ་གི། འཇོག་ན་ར་ཐང་། ད་རེ་ཤོད་ཅག་ཨ། ཤོད་ཅག་ཤོད་ཅག་ག་ན་ཡོད་ཤི། ད་ཅི་བཟོ། ད་རེ་ང་ཅི་བཟོ་ག་ཅི། སྐར་མ་15་ནང་ཁང་པ་གཅིག་ནང་མ་གཏོགས་ཉུལ་མི་ཐུབ་པ། ཡ་ད་ང་ཚོ་ཕ་ནི་དགོང་དུ་རེད། དྲི་མ་ལས་རླུང་མ་ཆེ། ང་ཚོ་ངལ་གསོ་རྒྱབ། རྒྱ་ཅི་ཉན་འདྲ་ཅི་ཟེར་གོ་གི་ཅི་ཉན་འདྲ། ཉན་གོ་གི་ཉན་གོ་གི། སྤྲང་བོ་བདེ་སྐྱིད་ཚེ་རིང་ད་དུང་ལུག་ཡ་རྒྱུར་བ། ཀྱེ་ཏེ། ངས་བདེན་ཞེན་སོ་སོ་མྱོང་མི་ཤོག་ང་ད་ཡ། བདེན་ཞེན་ད་གང་ཡང་འཇོག་མ་རེད། ཡ་ཟོ། ང་ཚོ་ཕལ་ཆེར་སྐར་མ་ང་ཚོ་སྐར་མ་15་ཟེར་བ་ར། རེད་ཨ། སྐར་ མ་རེད། ང་ཚོ་སྐར་མ་30་ར། རེད། 30་རེད། ཤོད་ཀྱ་ཨ། ག་ན་བ་ས་ད་ཟོ། འདི་ཅི་ཟེར་རེད། འདི་རེད། འདི་ཅི་ཟེར་རེད། ཁྱོད་འདི་ཤོད་ད། འདི་ཡིན་ཙང་གི། ཁྱེད་མ་ཉིན་ཟེར། འདི་ཅི་ཟེར་རེད། མ་ང་ཚང་མ། འདི། འདི་རེད། རེད་ད་ལེ། རེད་ད་ལེ། དགའ་སྤྲོ་ལེན་གི་མ་ཟེར། ད་ཡོང་དེ། ཅུང་སེམས་ཞིབ་མོ་འདྲ་རེད། དེ་ད་ང་ཚོ་དེ་ཤོག་དྲིལ་མང་པོ་ད་ཤོག་དྲིལ་མང་པོ་ནང་ནས་རེ་རེ་བཞིན་དེ་ཤོག་དྲིལ་གཅིག་ནང་ནས་རྙེད་སོང་། དེ་ནས་མང་པོ་ཉུལ། ད་ས་ཆ་ག་ལ་ཡིན་ན་ག་ལ་ཡིན་ན་སྤྲང་བོ་ཉུལ་དེ་དེ་ཐག་དེ་ལ་རྙེད་བྱུང་ཨ། དེ་ནས་སེམས་པ་སྤྲང་བོ་དགའ་ཅི་བཟོ་གི་ལེན་འདྲ་མི་ཤེས་མི་ཅི་རེད་ད། དགའ་སྤྲོ་ལེན་ག་ཧ་ཧ་ཅི་རྙེད་དེ། ཅི་རྙེད་དེ། ད་ཅི་ཉོ་གི། ད་ཅི་ཡོད་ས། ད་ཅི་ཡོད། ཁྱོད་འདི་ངོ་ཡ། ཡ། ང་འདི་ངོ་འགྲོ་ཨ། ཁུ་ཧོ་འདི་ཐུག་ན་ཧོ་གཞན་པ་མི་འདྲ་གི་ན། ཆི་ཟིག་ཁ་ལས་ནི་ནོ། འདི་འོ་ཤོག་འགྱུར་གོ། འོ་ཤོག་འདི་ནི་ང་བྲིས་ཤོག་གི། ཨོ་ནི་བྲིས་ཤོག་གི། འོ་ཤོག་གི་ཁྱད་ཆོས། འདི་ཐུག་དུས་ཅིག་འཇམ་པོ་རེད་ན། ད་གི་ཅིག་ཅིག་ཟེར་གོ་ན། སྒྲོལ་མ། ཐུག་དུས་ལོ་ཧ་ཁ་ཐུག་མི་འདྲ་རྒྱུ་ཟེར་རེད། ལོ་ཧ་ཁ་ཐུག་ན་མི་འདྲ་རྒྱུ་ཟེར། ངོ་མ་རེད། ད་མ་ཆུ་ཁ་འདི་ཁ་མ་ར། མི་ཁ་རེད། དེ་ནས་མེད་ན་ད་འདི་ནས་ཡོད་ནས་ནོ། ཁོ་ད་འདི་ཁ་ལས་ནས་ཡིན་གྱི་ར། ཨ་མ་ཤི། ཨ་མ་ཤི། གདོང་ནོ་ཡིན་གྱི་མ་རེད་པ། ཅིག་ཉོག་གི་དང་དང་འདི་ཁ་གི་ཅིག་འདམ་ཟེར་གྱི་བ། འདམ་ཡོད་པ། ཡོད་ཁ་ཟི་ད་ཡིན་ང་ཉམ་ཆུང་ཐོག་རིག་མྱོང་ཨེ། ལ་ཨ་ལ་ཨ་ལ་ལ་ལོ་ལེ། ལ་ཐ་ལ་ར་ལ་ལ་མོ་ལེ། བུ་ང་འགྲོ་ང་ངོ་མ་ཤེས་ན། ང་སྒང་པ་བུ་ཅི་བུ་ཆུང་རེད། དེ་ལ་དེ་སུ་ལ་རེད་འོ། གོ་མྱོང་མྱོང་ལ་དེ་ལ་དེ། གཞས་སྙན་པོ་ཆེ་མི་འདུག་སུས་བཤད་རེད། གཞས་སྙན་པོ་ཆེ་མི་འདུག་སྙན་པོ་ཆེ་པོ་ཅི་ཡོད་རེད་ད། དེ་ཡེ་དུ། དེ་ཡོད་རེད་ཕལ་ཆེར་ཡུལ་ཤུལ་ར་ཅིག་ཡིན་ས་ཡོད་རེད་ནང་ཆེན་ནི། ལས་ད་ལ་སྙན་པོ་འུ་ད་དེ་ལ། ངས་ངོ་ཤེས་མེད་གཞས་དེ་གཞས་དེ་གོ་མྱོང་ཅེས་མི་འདུག་མི་འདུག་བས། ངས་གོ་མྱོང་མྱོང་འདྲ་ཅིག་རེད། དེ་གཞས་བཏང་ཉིན་དེ་ལྷ་ས། ལྷ་ས་ནས་ཨ་འགྲོ་ས་འདམ་གཞུང་དུ་ཟེར་དེ་ནས་ཡིན་ས་རེད་ཡང་ལ། རྟ་མགྲིན་ནོར་བུ་ཟེར་མེད་འགྲོ། སྙིང་ལ་རྟ་མགྲིན་ནོར་བུ་ཟེར། ཆའོ་ཉའོ་ཤི་ལ་དགའ་ཤི་དོ། ད་མང་གི་པ། ཧྲ་པོ་ཧ་ངས་ཕ་ཆེ་གཉིས། ཀ་ས་འདི་ང་དུས་ཆེན་ཅ་ལ་བཀྲམ་སྙིང་མ་ཤི། ཁོ་ན་ཡོད་ས་རེད། རྩ་ཁོང་གཉིས་འདི་ནས་འདི་རུ་གཅིག་ལྟ་མཁན་རྣམ་པ་གཅིག་སྟོན་དང་འདྲེ་ཡོང་མི་འདི། ཐུག་ན་རེ་གི་དཔའ་ཟུར་བོ་ཧུ། དེ་གང་ན་འོ་ཀི་ཨོ་འདི་ར། འདི་སྡེ་དགེ་པར་ཁང་། ཁྱེད་ནང་ཀ་ནང་གཉིས་འདི་འཇུ་རྒྱུ་ཡིན་ཞིག་གི། ས་ཆ་ཡི་དཔའ་རེད། འདི་ཅིག་སྟོན་ནས་ལྟོ་ཁུ་ཧུ་ཧུ་གི་འདི་གི། རྒྱུ། མི་གཅིག་གི་ཧུ་གཞན་པ། ཧུ་ཤོག་ཧུ་ཤོག་ཧུ་ཤོག་རེད། འདི་ར་སྡེ་དགེ་པར་ཁང་ག་འདི་ར་རེད། འདི་ར་རེད། འདི་ཁྱོད་ཟ་གི། སྐོར་ཆོག་ཨ་ལེ་ད་ནི་ཙའི། ཨོ་ཡ། ཙའི། ཨོ་ཡ། ཙའི་ན། ཙའི་མ་རེད། ཙ་ཆ་འདྲེ། ཙའི་ཚར་འདི་མ་རེད་མ་རེད། ཨོ་འདི་ཆོ་འདི་རེད། མ་ར། གཉིས་འདི་ནས་ཆ་གཅིག་ཏུ་འཇོག་པ་དང་ཤོག་ཙམ་ནང་ནས། རེད། དེ་གི་ཆ་ཡོང་ན། སྟེགས་ལས་འདི་བིག་ན། ཡང་འདི་བེད་གཏོང་ན་ཡང་འདི་ན་ཞོག་ཡང་ཡོང་ན་གཉིས་ཐོག་འཇུ་རེད། འདི་ནས་རྩ་ཡོད་མི་ཉན་གི་ད། དུས་ཚོད་དང་འགོར་དུས་ཚོད་དུས་ཚོད་ཅོག་རེད། མེད་གི་ཁོང་གཞན་པ་ཟིག་ན་སོང་ཁ་ཟེར་གོ་མེད་གི་འདི་ན་བྱུང་། སྐར་མ་15་ནང་འདི་བདུན་དྲུག་ཡོད་ཟེར་ར་ཤོང་བུ། ཁོ་རྩིས་ཞུས་ན་འདི་རྒྱུ་ཚེ་རེད་ཧ་ཧ་ཧ། དེ་ཚར་རེད། ད་ཚར་རེད། ད་ཞ་ཟ་མ་ཟ་གི་འགྱོ་པས། དེ་ཀ་ཅང་མེད་རེད། ད་ཁོང་ཚོ་གཅིག་མི་ཤི་གཉིས་མ་རེད། གཅིག་མ་གཏོགས་ཨེ། ཡ་འུ་ཚོ་ཚེ་ཚེ་གཅིག་རྒྱ་སྐར་མ་15་ནང་ག་ཚོད་ཉལ་ས་རེད། སྐར་མ་15་ནང་ནས། གཉིས་ཉལ་རེ་རེད་ཡ། ང་ཚོ་མི་རེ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 ་ལབ་སུ་ཐིག་སོ་ད། གཉིས། ངས་དོན་གཅིག་ལས་གཉིས་མ། གཉིས་ཉལ་རེད་ཁོང་པ་གཅིག་དང་སྐར་མ་15་ནང་ཚང་མ་བླུག་ཐུབ་ར། ད་ང་གི་ཆེ་གེ་བཏང་གི་བཏང་བཏང་མི་དགོས་རོགས། རོགས་ཀྱིན་ཧ་གོ་ལེ། རྐང་གཅིག་གཉིས་མ་སོང་། ད་རུང་གཉིས་མི་ད། ད་རྒྱུག་ད་སྤྲང་མོ་མྱང་ཐེ་གོ་གི། ཨ་ཙི་ཨ་ཙི་ཨ་ཙི་ཙི། ད་སྐེ་མགོ་ནས་ཨ་བབས་ཏེ་སེར་བབས་ཏེ་ཁ་བ་ནང་ཕར་རྒྱུག་ད་རུང་གཉིས་མི་ད། གཉིས་མི་ད་ཨེ། མི་ཚེ་ན་གཉིས་སེམས་དྲག་གོ་མི་ད་སེམས་དྲག་གོ་ངས་སྐེ་ལུག་ལུག་མི་འདུག་ར། གཅིག་གཉིས་མ་རེད་ཟེར་ན། གཅིག་གཉིས་མ་རེད། ད་དེ་ཁྱེད་འདུག་གོ་ནུར་གོ་རང་གི་སེམས་ནང་ན། རེད། ཁྱེད་ལ་ཨ་ཆེ་ད། ཁྱེད་རང་ཉིད་ད། ཁྱེད་དོ་གན་འདི་ཉིད་ལ། ཁྱེད་མ་ཆེ་དེ་རེད། ད་ནི་ཅོ་རེད། ད་རུང་མོ། ད་རུང་ཅོ་རེད། འདི་ཚེ་ག་ཨོ། ཕར་ཕྱིན་འདི་འདྲའི་བཞག་ཡོད་ན་མཐོང་གི། ཨོ་ལི་ལི། ཨོ་ཡ། དེ་མི་ཞུ། ཕྱིན་འདྲའི་བཞག་ཡོད་མ་སེམས་དོ། ཕྱིན་འདྲའི་ལི་བཞག་ཡོད་ན། ཤུ་རྒྱབ། ཤུ་བ་ཧ། ད་ཡག་ནོ་ཤོག་ད། ཡོད་གི་འདི་རེད། གང་མེད། ཅི་རེད་ས་ནང་ན་མེད་པ། ཁྱེད་གཉིས་རྙེད་ཀྱི། མེད་ཀི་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 མེད། དགའ་སྤྲོ་གླིང་ག་སྐབས་བཞི་པ། ང་ཚོ་མཉམ་དུ་གླིང་ག་གཏོང་། གླིང་ག་གླིང་ག་ལ་རོ། གླིང་ག་ལ་རོ། གླིང་ག་གཏོང་། དེ་གཉིས་ཟེར་ད། རེད་ད་ཉན་དང་ད། ཁོམ་པ་ཡེ་མེད་འགྲོ་གི་རེད། ད་འགྲོ། ཡ། ཡ། དེ་ཚོ་དང་གུར་དེ་གུར་ས། ད་ཕལ་ཆེར་སྐར་མ་15་རེ་བཤད་དེ་པར། རེད་ཡ། ཆུ་ཚོད་ཡོད་པས། ཆུ་ཚོད། སྐར་མ་15་ཁ་ཆེ་ཉི་མ་དེ་དང་ནར་ལ། སྐར་མ་40་རེད། དེ་མ། ཉི་མ་ད་ཅི་ད་ཅི་ཉི་མ་ཁ་ཡ་ད་ད་ཤོང་ཤིང་གི་བཀག་བཏང་ད། ད་མ་ཐོན་ནི་དོན་སོང་ཉི་ལང་ཟེར། གཉིད་ཡོད་ས་མ་རེད་དེ་ཚོ། སྐར་མ་15་ཐོན་ན། ད་སང་རྒྱལ་མོ་རྒྱལ་ལ་མ་ཐེ་ཨ། ང་ཚོ་ཅོ་ཅོ་གཉིད་མ་སོང་། གང་ཞིག་གཉིད་མ་སོང་། ཁེ་ད་ཅིག་གཉིད་མ་སོང་། ཁྱི་ཁོ་རང་ལ་ཅི་ཅི་ཡོད་རེད། གཉིད་ཡ་གཉིད་ཤག་ངོ་མ་གཉིད་མ་སོང་། འོ་ན་ཨ་ཤོ་ནང་རྩ་བ་སོང་ན་ཤོག་རྒྱུ་རེད་མོ་མ་ཉན་ན། རྩ་ཆོག་ཆོག་སྐར་མ་15་ཐོན་ཐལ། དཔའ་ཆེན་འོ་བརྒྱལ་ཚོགས་པ་དེ་ཉུལ་ས་འགྲོ་རན་ལ་རེད། འགྲོ། འགྲོ་ཨ། ཚུར་འགྲོ་འགྲོ་འགྲོ། ཁོ་ཚོ་སྔོན་རེ་འགྲོ་ད། འགྲོ་ལ་ཅག་ཨ་ཚོ་འདི་འདི་ན་ཡོད་ཀྱི་རེད་བ། ཅི་ཆེ་ལ་ནི་ཚོ་ནི་ཅག་ཨོ་མོ། གཉིས་ཐོག་ཁྱོད་ཚོ་ཁུ་ཏོ་རེད་ད་ཁུ་ཏོ་རེད། ལ་ལ་ཐོག་ལ་འགྲོ་རེད། ང་ཚོ་གང་འགྲོ་གས། ཐོག་ལ་འགྲོ། ཐོག་ལ་འགྲོ། ང་ཚོ་གང་འགྲོ། ཁོ་ཚོ་བསྡད་བསྡད་རེད། འགྲོ་མ་རེད། འགྲོ་མ་རེད། འགྲོ་ཐོག་ལ་འགྲོ། འགྲོ་གི་ནང་དུ་ན་ད་ཡོད་ཀྱི་མ་རེད་གོ། ང་འདི་ནས་འགྲོ་ན། དེ་གོ། འགྲོ་གི་ནང་དུ་ན་ད་ཡོད་ཀྱི་མ་རེད་གོ། མེ་ཁ་མེ་ཁ་གང་ཚེ་ང་ལ་ཁོང་ཐོང་འཇོག་གོ། རང་གཟུགས་པོ་གང་ཡོད་པས། ཏིག་ཏིག་མ་བྱེད་ཤིག་ང་ཚོ་ལག་ལ་ཡོད། ངས་གཅིག་ནས་བཏང་། མ་རེད་ད། བྲོ་བར་བྲོ་བར་བྲོ་བར། ཁྱེད་ལ་གཟུགས་པོ་གང་ཡོད་མ་རེད་པ། འཇིག་རྟེན་མ་ཤེས་ལ། ཡོད་མ་རེད་པས། ཁྱེད་ལ་ག་མཐོང་ཡོད་རེད་ཤིང་ཁ་པར་སྦས་སོ། ཁྱེད་ལ་ལ་ཡོད་པས། བྱང་བུ་དེ་ཁྱེད་ལ་ཡོད་པས། མེད་པས། ཡོད་ན་ང་སྤྲད་བར་ད། ཡོད་པས་ཁྱེད་ལ་གཟུགས་པོ་མེད་པས། ཡག་པོ་ཞེ་པོ་འཚོལ་བའི་ཁུལ་ཡིན་དེ་ལས་གཅིག་གིས་རྙེད་མ་སོང་། འདི་འདི་མི་ དེ་བྲོ་བ་འདི་ཤི་ད་ལ་ཡིན་ད་རང་གི་ཉུལ་ལེ། འོན་ཀྱང་འོན་ཀྱང་། ཨའོ། ངས་ཤོག་ངས། མ་རེད། འདི་འདི་བྲོ་བ་རེད་ཟེར་འདི་ནི། བྲོ་བ་ཨོ། འདི་སོང་ན་ཤོག་ཁོ་ན་ཡིན་ནོ། བྲོ་བ་འདི་ལ་ཡིན་ད་རང་གི་རྩ་ལེ། བྲོ་བ་ཨེ། ཨོ་ཡ། ཡ་ད་དགེ་ཆུ་འདི་ཤོག་ངས་འདི་ཅི་ད། ད་སྡེ་དགེ་གི་ས་གཞི་སུ་ཆེས་དར་ཁྱབ་ཆེ་བའི་བོད་ཀྱི་ཐང་ག་རི་མོའི་ལུགས་དེ་གང་རེད་ཟེར། ད་འོ་གདམ་ཁ་ཞིག་ཡོད། ཀ་འདྲ་ཟེར་ན་ཀརྨ་སྒར་བྲིས། ཁ་འདྲ་ཟེར་ན་ཤེའུ་སྒང་། ག་འདྲ་ཟེར་ན་སྨན་ཐང་དང་། དེ་ང་འདྲ་ཟེར་ན་མཆིམས་ཟེར། ད་དེ་བཞི་པོ་ནང་རེ་བ་གང་འདུག་ཀརྨ་སྒར་བྲིས་དང་དོ། ཀརྨ་སྒར་བྲིས་འདུག་ཀརྨ་སྒར་བྲིས། ཨོ། དང་ལེ། ཡིན། ཨོ་ཡ་ད་ད་གཞན་པའི་འགྲོ། ཡིན་ན་ད་དུང་ཅི་ཡོད་རེད། ད་དུང་ཅི་ཡོད་རེད། ཧའི། ཁ་ནི་ཕིང་ཕ་ཧ་ཆེ། ཁྱོད་ཚོ་ས་མེད་ལེ། འདུག་ཨ་ལས་ཀ་ལས་མི་ཚང་ལ་ཡོད་རེད་ཟེར། མེད་ངོ་མ་མེད། ལགས་སེ། ཨོ་ཨོ། ང་མེད་ག་མེད་ག་ཁ་བ་མེད་ག་ཁ་ཨོ་འདྲ་ཡོད་རེད། ཉལ་ཐ་ཆེ། ཉལ་ཐ་མེད། ཉལ་ཐ་ཉལ་ཐ། ཁིར་ཉལ་ཐ། ཉལ་ཐ་གང་ནས་ཉལ། གང་ནས་ཉལ། གང་ནས། ཏམ་ཉལ། ཤོ་ཏ་མེད། ཏམ་ཉལ། ངོ་མ་ལ། ཏམ་ཉལ། ཏམ་ཉལ། ཨ་ལ་འཇོག་འཇོག་འཇོག་ 2000་ང་ཉིད། དགེ་རྒན་བཀའ་དྲིན་ཆེ་གོ། བཀའ་དྲིན་ཆེ་དགེ་རྒན། བཀའ་དྲིན་ཆེ། ཁྱོད་2000། ངའི་2000། ཡང་ན་ཤར་ཤར་ཤར་དང་ཤར་དང་ཤར་དང་ཤར། ད་སང་ཉིན་དེ་ནས། མར་དང་། ཨ་ཁ། ལག་ནས། ཁོ་ཚོ་ཅི་ཉན་གི་ཅི། ངའི་རེད་རེད། ད་ཡོད་མ་རེད། ངའི་རེད། གློ་ཁུག་ནང་མར་ས་ལ་ཟ་ཞིག། ད་བྱས་ན་ངས་དེ་ནི་ཊིག་ཊོག་ལ་མེད་འགྲོ་བསམ་གི། ཅི་དེ་ནས། ང་ཚོ་དེ་ཨ་ཡོད་བསམ་གི། ཁྱོད་ལ་ཡོང་ཡོང་ལ་ཨ། ངོ་མ་ཡོད་ཨ། ད་ཧྲ་ག། རྩམ་པ་ཡིན་ཚར། རྩམ་པ། འདི་ཐང་ཁ་འདི་ཕར་ལ་བཞག་དགོས་ན། སོང་ཡོང་། མེ་ཁ་ཁ་རེད་འདི་ད་ནི། ད་ཡོང་། ཨ་ན་ཤོག་ད། ཨ་ན་ཤོག་འདི་ན་ག། གང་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 ཡོད་ག། ཆ་ཡོད། ཁྱོད་ད་ལྟ་ཆ། ཁོ་དེ་མེ་གང་ཁ་ཆེ་ཆེ་དེ་མེ། མར་དེ་ངོ་ངོ་ན་ཡོད་ག། ཅི་མ། ཅི་མ། ཉན་མི་འགི་ཉན་མི་འགི། ད་ཉན་ཨ། ཅི་མ་ཅིག་མེད། གཉིས་གཉིས་ཚར་རེད་ད་ནི་གོ། གཙོ་བོ་ན་རེད་དེ་གཉིས་ཚར་དེ་ནི་འོ་མ་ཤོག་ཚར་རེད། ད་ཕལ་ཆེར་ང་ཚོ་རྒྱལ་ཁ་ཐོབ་ཚར་རེད། དེ་ཚོ་བཟོ་ཉན་མ་ཨ། རེད། ཁང་བ་ཀ་ཚ་ར། ད་ནི་ཁང་བ་ཅི་རུ་ས་དེ་ནང་། བདུན་པ་རེད། པར་དེ་འདྲ་རྒྱབ་ལ་ནི་ཡོད་ཀྱི་མ་རེད། 2000། 2000། མ་ཉེས་སོང་ངོ་། ཁང་གཞན་པ་ནང་འགྱོ་རེད། འདི། སྡེ་དགེ་པར་ཁང་གི་བོད་ཀྱི་ཤོག་ཁུ་པར་དེ་ལག་རྩལ་དེ་ནི། འདི། ད་ཨེ་པར་ཡོང་ས་རེད་ད་ལེ། ཨོ་རེད། ད་ཨེ་ནང་བཀྲ་མ་ཉོ་དཀའ་ས་མིན་ན་ནི། འདི་གི་ནང་སྣང་མེད་པ། འདི་ཆ་འདི་ད་སི་ཡོད་ཀྱི་མ་རེད། འདི་ནང་ཉོ་དགོས་ན་དཀའ་མོ་རེད། ཐོ་ཁ་ལ་རེ་བ་རྗེས་སུ་ཆེད་དུ་དགོས། ཅི་ཆེ་འདང་རྒྱུ་ནི་གང་ན་ཡོད་ཀྱི་རེད། ད་ངས་གཅིག་བཙལ་འོ་གི། འདི་གི་བར་ན་ཡོད་ཀྱི་རེད་ཡོད་ཀྱི་མ་རེད། ཧོ། ཨའོ་ཨའོ། ཨེ། ད་ནི་ད་ནི། ད་ནང་ན། ཁིར་ཉན། ད་ང་ཚོ་སྐད་ཚར་ནས། ད་ཁིར་ཟེར་གི་ད། ད་ང་ཚོ་ཁ་མ་གྲགས། ཁིར་ཟེར། ད་ང་ཚོ་ཕ་ཤི་སྐད་ཚར་རེད། རེད། ད་གཅིག་མ་ན། མཇལ་ཡོད་རེད། གཉིས། མི་གི་གཟུགས་པོ་ལ་ཡོད་རེད། དྲུག་ཟེར་གོ། བརྒྱད། དྲུག་ཟེར་གོ། དྲུག་ཟེར་རེད། ཐ་ཐ་ན་བརྒྱད་ཡོད་རེད་ཟེར་ཐེ། ཨོ་གཉིས་གཉིས་ད་འདྲ་འདི་རེད་དེ་ཕིན་གྱི་རེད། རེད་རེད་རེད། འདྲ་འདྲ་ཞིག་རེད། རེད། ད་འོ་ཅི་ཉུ་ལི་དགའ་མ་གཏོགས། ད་ནི་ཉུ་འགྲོ་རེད། རེད། ཨ་ཡི་ཅི་ཉུ་ལི་དགའ། ང་ཚོ་སྤྲང་བོ་མེད་སོ་འདུག་ཅི། ཅི་ཉན་ན་རེད་དེ་འགའ། ཁོ་ཚོ་གི་རྒྱུ་ཉན་འགྲོ་ན་དེ་ན་ཅི་པ་རེད་འགྲོ་རུང་། ཡེ། ཁོ་ཚོ་ཁོ་ཐང་གི་རེད། ཨ་རོ་ཚོ་འཇུག་པ་འུ་ཚོ་ཐོག་ལ་འགྲོ། ཁོ་ཚོ་ན་ཉུང་འདུག་མེད་ས་མ་རེད། ཨེ་ཆོ་ལེ་ན་འགྱོ་རིན་འདི་ནས་ཁི་ཅི་ཡིས་ག་ས་ཡོད་ན་ཧ་ཆི་རོ་ཅི་མ་རེད། ཡ། ཨ་ལེ་འགི། ཤོག་ཤེས་འདི་ལ་ལྟོས་ཡ་དེ། ངས་འདང་གི། འགི་ལེ། ཉེ་ཏོ་ཉེ་ཏོ། ཉེ་ཏོ་ཉེ་ཏོ། ཨ་གྱོང་པོ་ཆེ་གྱོང་པོ་ཆེ། བདེ་སྐྱིད་ཚེ་རིང་། ག་ཚོད་ཉན་ཞུ་ཆུ་སོང་། ང་ཚོ་ཆུ་ཚོད་ད་ཚོད་ཉན་ཏེ། ངེད་ཚོ་བཞི། བཞི། ད་བྱས་ན་ཡོད་ན་ཝེ། བཞི་གཉིས་ནས་ཨ་ནི་ང་ཚོ་གསུམ་གཉིས་ད་གོ་མ་རེད། བཞི་གཉིས་དེ། སེམས་དེ་གསུམ་གཉིས་གསུམ། ང་ཚོ་གསུམ་རེད་བ། ཁྱོད་ཚོ་བཞི་རེད་བ། ཡ་ཅི་བསྟན་དང་ཀ་ར་ཅི་དེ་ག་ན་ཡ་ཨ་ན་གཅིག་གཉིས་གསུམ་བྱས། དེ་ཚོ་ཟེར་ལ་གཉིས་གཉིས། ང་ཚོ་གཉིས་ག་ར་དེ། ཁྱོད། ང་ཚོ་ལྔ་ཁུར་ཟེར། ང་ཚོ་མྱི་རེ་ལ་རེ་རེ་ཡོད་པས། མྱི་རེ་རེ། ཨོ། མི་རེ་ལ་རེ་རེ། ཨོ་ཡ། ཡོད། དངོས་གནས་དུ། པར་ལོག་རྒྱབ་དེ་ནས། དྲུག་ཡོད་མ་རེད། དྲུག་མི་ཟེར་མ་རེད། བདུན་གི་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ན་ལས་ལག་པ་ན་ལས། དེ་རྫུན་མ་རེད་ག། རྒན་ལགས་སྐྱིད་པོ་ཆགས་སོང་། དེ་དེ་ཚོ་དེ་ཅི་ར་ཅི། ཨོ་ཟེ་ཨོ། ད་ངོ་མ་བེ་ལེ་རེད་ར། ཨེ་ཡེ་ཁྲེ་ཁྲེ་རྫུན་མ་རེད། ཨེ་རེད་ཁེ་རེ་ད་ངོ་མ་རེད། ཨོ་ལེ་ད་དགའ་སྤྲོའི་གླིང་ག་སྐབས་བཞི་པ་གི་ཚང་མ་ལ་ད་ངའི་དབང་ཆ་སྣ་ཚོགས་ངའི་ལ་འུ་ཟེ་ད། ཡེ་ད་ད་པོ་ཇེ། ཨོ་ལེ། ད་དེ་དེ། ད་བྱས་ན་ད་གིན་དྲུག་ལས་ཡོད་མ་རེད། ད་དྲུག་དྲུག་བྱས་བདུན་གི་ད་ཡོད་ལེ་རེད། ད་ང་ཚོ་བདུན་ཡོད། ད་འདི་འདྲ་ཞིག་རེད་ལགས། ང་ཚོ་བསྡོམས་པས་ལས་འགན་བྱང་བུ་8་ཐམ་པ་ཡོད་རེད། བརྒྱད་ཀྱི་ནང་ནས་ང་ཚོ་ཁང་པ་གསུམ་གྱི་ནང་ལ་གཉིས་རེ་གཉིས་རེ་བཟོ་དུས་བསྡོམས་པས་དྲུག་ཡོད་ལེ་རེད། དེ་དྲུག་དེ་ཁྱེད་རྣམ་པས་ཚང་མ་རྙེད་ཚར་ལེ་རེད། ད་མ་འོངས་པ་ད་རུང་ལས་འགན་བྱང་བུ་གཉིས་བཙལ་རྒྱུ་རེད། དེས་ན་ད་རུང་མུ་མཐུད་ནས་རྩེད་མོ་ཞིག་རྩེ་ནས་དེ་འདྲ་བྱས་ནས་ཉོ་རྒྱུ་རེད། རེད་རེད། རྩེད་མོ་ཅི་རྩེ་གི་རེད། ད་རྩེ་ས་འགྲོ་ཚར་དུས་དེ་ནས་ཤི་ལེ་རེད་རྩེད་མོ་ཅན་ཡ། ཡ་ཡ་ཡ། ཡ་ཚང་མ་ཤོད་ཅོག་ཤོད་ཅོག་གཅིག་གཉིས་གསུམ། ཤོད་ཅོག་ད་ང་ཚོ་ཚོགས་པ་རེ་གི་དེ་ནས་མི་རེ་རེ་བདམས་ནས། དེ་ནས་མི་རེ་རེ་ཁ་སོ་དཔུང་ཤེད་འགྲན་དགོས་ལེ་རེད་ད། དཔུང་ཤེད། འོ་ཡ། བཞི་དེ་འགྲན་གི་རེད་དང་ཅི་རེ་ཅི་རེ་འགྲན་ཆོག་མི་རེ་རེ་ཁ་སོ་འགྲན་དགོས་ལེ་རེད། རེ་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 ས་བཞི་དེ་འགྲན་གི་ལེ་ར། འོ་ཡ། ཡ། ཚང་མ་གོ་གི། ང་བསྟན་འཛིན་ལྷ་མོ་དེ་ཡིན། ཨོ་ཡ། ཁོ་བསྟན་འཛིན་ལྷ་མོ། དགེ་རྒན་ངོ་མ་ང་ལ་ཤོག་ལེ་ཧ་གོ། ཅི་འདི་ཚང་མ། དེ་ག་ག་ག་ད་སང་། རེད། ཡ་ད་ང་ཚོ་གི་འགྲན་བསྡུར་དེ་འགོ་བརྩམས་ཀྱི་ཡ། ཐོག་མ་སུ་སུ་ཡོང་ལེ། ད་སང་དང་པོ་ཡིན། ཨེ་ང་དང་པོ་ཡིན། ད་བྱས་ན་ང་ཚོ། ཡ་འདི་ཚོ་ཡིན་དང་། དེ་གོ་མ་གོ་མ་གྲ་སྒྲིག་ཟེར་ཨ། ཡ་ཡ། ད་མ་ལས་དེ་བྱེད་འདུག་ཤུགས་ལས་དེ་འདུག་ཅོག་ཤུགས་ལས་ད་རག་ཟེར་བྱས་ན། ཨོ་ཡ། ཡ། ཚང་མ་ཡག་པོ་བཟོ། གཅིག་གཉིས་གསུམ་འགོ་བརྩམས། ཤུགས་རྒྱོབ། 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 ངོ་མ་ཁ་ཡོད་ཀ། ད་ངེད་ཚོ་ས་ཆ་ནས་བསྡད་གི་བསྡད་ཡོང་། ང་འགྲོ་དང་། ཡ། ང་འགྲོ། ང་ང་ཡིན། ང་ང་ཡིན། ཡ། ང་ང་ཡིན། ཁྱོད་ན་ཤོག་ཨ། ད་ནི་ང་སུ་ཡང་ན་འགྲོ་གི་རོ། ལག་པ་ཆ། ངས་ཁྱེད་ཅོག་ཨ་འོང་ལག་པ། རྒན་ལགས་ཤུགས་ཆ་ཚང་མ་རྒྱོབ་ལ། ཡ་ཡ་ཡ། ཆག་ཟེར་ན། སུམ་ཆ་གཅིག་མ་གཏོགས་རྒྱོབ་མེད། སུམ་ཆ་གཅིག་ཨོ། ཡ། ཡ། ཨོ་ཡ། ཨོ་ཡ། གཅིག་གཉིས་གསུམ་འགོ་ཚུགས། ད་ང་ཚོ་གཉིས་ཕངས་སྟེ། ད་ང་ཚོ་ཐབས་རེད། གཉིས་བཅོས་སོང་། ད་ང་ཡོད་མ་ཡོད་ཞིག་མ་ད་རེད། ཡ། ང་ཚོ་བསྟན་འཛིན་དབང་ཡིན། བསྟན་འཛིན་ལྷ་མོ་ཡིན་ན་ང་ཚོ་ཨ་ཙི་ལྷ་མོ་དགོས་ལ། བསྟན་འཛིན་ལྷ་མོ། ཟ་ཟ་ཅིག་ཤོག་ཨ། ཨོ་ཡ། གྲ་སྒྲིག་བྱེད་ཚར་ལེ་ཡ། ཡ། ཨོ་ཡ། གཅིག་གཉིས་གསུམ་འགོ་ཚུགས། ཤུགས་རྒྱོབ། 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 བསྟན་འཛིན་ལྷ་མོ་ཤུགས་རྒྱོབ། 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 ཤུགས་རྒྱོབ། ཤུགས་རྒྱོབ། ད་ཐོབ་ཚར་རེད། ད་ངས་སུ་ཁེལ་ད། ད་ང་ཚོ་རྩེ་རུ་ད་རྩེ་མ་རྩེ་འདུག་བས། ད་རྩེ་མ་རྩེ་ཡོད་མ་རེད། ཨོ་ཡ། ད་རྩེ་མ་རྩེ་ཡོད་མ་རེད། རྩེ་མ་རྩེ་ཡོད་མ་རེད་ད། ད་རྩེ་མ་རྩེ་ཡོད་མ་རེད། ཨོ་ཡ། ད་ང་ཚོ་འགྲན་བསྡུར་དག་གི་མཇུག་འབྲས་དེ་ང་ཚོ་ཚང་མས་ཤེས་ས་ད་དེ་རེད། དེ་ནས་རྒན་པ་ཆེན་དབང་རྒྱལ་ཚང་ཁེལ་སོང་ཟེར་རེད་ལེ། སོ་སོ་ཁེལ་ཐིག་གོ་ཨ་རོ་ཚོ། དེ་འདྲ་འདྲ་བྱས་འདུག་ད་ལས་འགན་བྱང་བུ་གཉིས་དེ་ཁོང་ཚོ་ལ་ཐོབ་པ་རེད། ལགས་སེ། ཡ། འདི་ན་སུ་ཡོང་ལ་ལེན། ཡ། འདི་ཤུལ་ན་རེད་ནི་བ། གཙོ་བོ་དེ་ང་ཚོ་ལོ་ན་ཆུང་བ་ཐམས་ཅད་ཀྱི་ལོ་རྒས་པ་ཐམས་ཅད་བརྩི་བཀུར་བྱས་ནས་ང་ཚོ་ བརྩི་བཀུར་ཆེད་དུ་ཡིན། ཨོ་ཡ། འུ་ཚོ་གཞན་པ་ད་རེས་གཉིས་ཡོད་རེད་བ། ད་ཁྱོད་ཚོ་ལྟ་ཡོད་རེད། བཞི་ཡོད་རེད། ཁྱོད་ཚོ་བཞི་ཡོད་རེད། གཅིག་པ་རེད་ད། བཞི་བཞི། ཅི་འུ་ཚོ་འདི་འདུག་རེད་འདུག་ག་འོ་མི་འདུག་ ཨོ་ད། ཅི་སྔོན་པོ་རེད་གི་ལེ། ནང་དེ་ཕལ་ཆེར་འདྲ་ས་མ་རེད་ཡ། ཁྱོད་རང་དང་པོ་འདི་ནང་དེ་ཅི་རེད་གི་ཅི་དུས་ད། གླིང་ཁའི་ཇོ་རི་བྱུང་བ་ཉིན་དེའི་སྐུ་མགྲོན་དག་སྔ་མོ་ནས་གཉིད་དཀྲོག་དགོས་པ་མ་ཟད། རུ་ཁག་གཞན་པའི་ལས་འགན་གྱི་ནང་དོན་གཏན་འཁེལ་བྱ་ཆོག་ལ། ཉིན་དེའི་མི་སྣ་གཙོ་བོའི་ལས་འགན་ཡང་འཁུར་དགོས། འདི་ལ་བཤད་དབང་ཐེངས་གཅིག་ལས་མེད་ལ། གསང་བའི་ལས་འགན་སྒྲུབ་དུས་ད་གཟོད་བཤད་ཆོག་དེ་དེ་འདྲའི་ནུས་པ་ཡོད་ཚུལ་ལེ། དེ་འདྲ་ནུས་པ་ཡོད་ཟེར་ཡོད་ད་ཁྱོད་དེ་བཟོ་བ་ངས་འདི་ནུས་པ་ཅན་གི་ཞིག་ད། དེ་ཇོ་རི་རེད་གི་ལེ། གླིང་ཁའི་ཁྲོམ་ཐང་གི་བྱུང་བ། ཁྲོམ་ཐང་ཤོག་བུ་འཐེན་མཁན་དེས་གསང་བའི་ལས་འགན་འགྲུབ་ཚར་རྗེས་རོལ་རྩེད་ཀྱི་འཕྲལ་དུ་དམིགས་བསལ་དབང་ཆ་བེད་སྤྱོད་བྱ་ཆོག་ཁྲོམ་ཐང་ཧ་གོ་དེ་ལེ། ད་ང་ཕམ་སོང་ན་ཁྲོམ་ཐང་གཏོང་མཁན་ཡི་ཆོག་ལེ། རེད་ཆོག་རེད། རེད་རེད། ཕམ་སོང་ན་ཁེ་ཐིག་བཟོ་ཆོག་ལེ། ཕལ་ཆེར་ཕལ་ཆེར་དེ་འདྲ་རེད། རེད། ད་འུ་ཚང་དེ་རིང་འདྲ་ཞིག་ནི་བྱུང་བུ་རྗེས་བརྩི་གི་རེད་ཟེར། ཁྱོད་ཚོ་བཞི་ངས་ཚང་གི་མཐའ་མ་ཤུགས་ཆེ་ནས་ཉིས་ཆེ་བཞི་རེད་དེ་ལ། ད་ལྟ་བཀྲ་ཤིས་པའི་སྒོ་ནས་མཇུག་སྒྲིལ་ཚར་ལེ་རེད་གོ། རེད། ཨ་ནི་དེ་རིང་གི་ལས་ཀ་དེ་དེ་ནས་བཞག་རོགས། རེད། དགའ་སྤྲོའི་གླིང་ག་སྐབས་བཞི་པ། ང་ཚོས་མཉམ་དུ་གླིང་ག་གཏོང་། ད་དང་པོ་འུ་གཉིས་ཇ་ཅིག་འཐུང་ཨ། ཨོ་ཡ་ཡ་ཡ། ཡུ་ག་དགའ་ཕུ་རུ་ནང་ལ། ཨོ་ཡ་ཡ། འོ་ཇ་ཅིག་འཐུང་། ཨོ་ཡ། བཀའ་དྲིན་ཆེ། ནས། དགའ་སྤྲོའི་གླིང་ག་སྐབས་བཞི་པ་ལ་བོད་ལྗོངས་ཡུལ་དགའ་དགའ་རིག་གནས་གསར་གཏོད་འཕེལ་རྒྱས་ཚད་ཡོད་ཀུང་སིས་རྒྱབ་སྐྱོར་ལག་ལེན་བྱས། ཞོགས་ཀས་སྔ་པོ་ནས་ཡར་ལངས་བྱས། ཨ་ཁུ་ཉི་མའི་མདུན་ལ་ལངས་ཏེ། ཇོ་སོ་སོ་ཚ་རོང་རོང་སྐྱིད་པོ་བྱས་ཏེ་རྙོག་དྲ་གང་མེད། དེ་གི་ང་ཚོའི་ཨ་ཁུ་ཉི་མ། སྤྲིན་པས་བཀབ་མ་ཐུབ་པའི་ཉི་མ། མི་ཚང་མའི་སེམས་དྲོ་པོ་བཟོས་པའི་ཉི་མ། ཧེ་ཨ་ཁུ་ཉི་མ་གསེར་གྱི་ཉི་མ། སྤྲིན་པ་སྤྲིན་པ་ཕར་རྒྱུག་དང་། ཉི་མ་ཉི་མ་ཚུར་ཤོག་དང་། ཆུང་དུས་ནས་གླུ་འདི་བཏང་བྱས། ངས་སྐྱིད་པོ་བྱས་ཏེ་ཉི་མ་སྤྲོད་དེ། ཨ་ཁུ་ཉི་མ་ལེགས་སུ་ལེགས། གསེར་གྱི་ཉི་མ། དངུལ་གྱི་ཉི་མ། ཉི་མ་གཅིག་ལས་དྲོ་བ་དྲོ། སྤྲིན་པའི་སྒོ་མོ་ཕྱེ་ཕྱེ། གདོང་ཁ་ལ་ཉི་མའི་འོད་ཚ་སོ་སོ་རྒྱབ། ཁྲིམས་བཞག་ན་སྤྱང་ཀི་འོ་ཁ་ཁ་སང་གི། ཨ་ཁུ་ཉི་མས་གད་མོ་བགད་དེ། ཁོང་གིས་ང་ཚོ་སྒུག་བྱས་ཏེ། ཨ་ཁུ་ཉི་མ་ལེགས་སུ་ལེགས། གསེར་གྱི་ཉི་མ་དངུལ་ཉི་མ། ཉི་མ་གཅིག་ལ་དྲོ་བ་དྲོ། སྤྲིན་པའི་སྒོ་མོ་སྲིད་ན་སྲིད། ཧེ་ཡེ་ཡེ་ཡེ། སྤྲིན་པའི་སྒོ་མོ་སྲིད་ན་སྲིད། སྤྲིན་པ་སྤྲིན་པ་ཕར་རྒྱུག་དང་། ཉི་མ་ཉི་མ་ཚུར་ཤོག་དང་། ཆུང་དུས་ནས་གླུ་འདི་བཏང་བྱས། ངས་སྐྱིད་པོ་བྱས་ཏེ་ཉི་མ་སྤྲོད་དེ། ཨ་ཁུ་ཉི་མ་ལེགས་སུ་ལེགས། གསེར་གྱི་ཉི་མ། དངུལ་གྱི་ཉི་མ། ཉི་མ་གཅིག་ལས་དྲོ་བ་དྲོ་ཡ། སྤྲིན་པའི་སྒོ་མོ་ཕྱེ་ཡ་ཕྱེ། ཨ་ཁུ་ཉི་མ་ལེགས་སུ་ལེགས། ཨ་ཁུ་ཉི་མ། གསེར་གྱི་ཉི་མ་དངུལ་གྱི་ཉི་མ། གསེར་གྱི་ཉི་མ་དངུལ་གྱི་ཉི་མ། ཨ་ཁུ་ཉི་མ་ལེགས་སུ་ལེགས། ཨ་ཁུ་ཉི་མ་ལེགས་སུ་ལེགས། གསེར་གྱི་ཉི་མ་དངུལ་གྱི་ཉི་མ། གསེར་གྱི་ཉི་མ་དངུལ་གྱི་ཉི་མ། ཉི་མ་གཅིག་ལས་དྲོ་བ་དྲོ། ཉི་མ་གཅིག་ལས་དྲོ་བ་དྲོ། སྤྲིན་པའི་སྒོ་མོ་སྲིད་ན་སྲིད། སྤྲིན་པའི་སྒོ་མོ་ཕྱེ་ཡ་ཕྱེ། དེ་གི་ང་ཚོའི། ལེ་ཚན་རྗེས་མའི་ནང་སྐུ་མགྲོན་ཚོས་སྡེ་དགེ་པར་ཁང་གི་པར་བརྐོ་པར་འདེབས་ཀྱི་ལག་རྩལ་ལ་རྒྱུས་ལོན་དང་ཉམས་ལེན་བྱ་རྒྱུ་རེད། དེས་ན་ཁོ་ཚོའི་ཁྲོད་ན་གླིང་ཁའི་ཇོ་རུ་དང་ཁྲོམ་ཐང་ཡོད་རྒྱུ་ཨེ་རེད། ང་ཚོས་ལེ་ཚན་རྗེས་མའི་ནང་དུ་ཞིབ་ལྟ་བྱེད།